སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ས་ལུ་ལྗང་པའི་མདོ། ཨ་ནི་ང་ཚོ་ད་མྱུ་གུ་ཡོང་འདུག་ཞིང་ཁ་ལ་མར་བཏབ་ནས་ཨ་ནི་མྱུ་གུ་འདྲ་བོ་ཅིག་སྔོན་པོ་ཡོང་འདུག་ད་འབྲས་དང་འདི་འདྲའི་རེད་བ། ཨ་ནི་འདི་ལ་འདི་འདྲའི་ཅིག་མར་ཕྱག་ཏུ་ཉར་ནས། ཨ་ནི་དགེ་སློང་དག་དགེ་སློང་དག་སུས་ཆོས་མཐོང་བ་དེ་ནི་ག་རེ་ཟེར། ཨ་ནི་འོ་ལགས་སོ། དགེ་སློང་དག་འོ་ལགས་སོ། དགེ་སློང་དག་ཚིག་དེ་འགྲོ་མི་འདུག་ད་དོན་དག་འདི་རེད། དགེ་སློང་དག་སུས་ཆོས་མཐོང་བ་དེ་ནི། སུས་དེ་བཞིན་ཆོས་མཐོང་བ་དེ་ནི་ཨ་ནི་སངས་རྒྱས་མཐོང་བ་ཟེར་བ། ད་གང་ཅི། འདི་འདྲའི་ཅིག་འོ་རེད། དགེ་སློང་དག་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ནི་ཆོས་མཐོང་ངོ་ཟེར་བ། སུས་ཆོས་མཐོང་བ་དེ་ནི་སངས་རྒྱས་མཐོང་ངོ་ཟེར། འོ་ད་ས་ལུ་ལྗང་པའི་མདོ་དེ་འདྲའི་འདྲ་བོ་ཅིག་ཨ་ནི་ཕྱག་ཏུ་ཉར་ནས། ད་དོན་དག་རྡོག་རྡོག་འདི་གིས་ག་རེ་བསྟན་པ་ཟེར་ན། ཨ་ནི་ཅིག་རྒྱུ་འབྲས་ཀྱི་རྣམ་གཞག་ཨ་ནི་ལས་རྒྱུ་འབྲས་ཀྱི་རྣམ་གཞག་ད་དགེ་སློང་དག་ཟེར་བ། རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་མཐོང་བ་དེ་ནི་སུས་མཐོང་ངོ་། ད་དེ་འདྲའི་སུས་ཆོས་མཐོང་བ་ནི་སངས་རྒྱས་མཐོང་ངོ་། དེ་འདྲའི་ཆོས་མཐོང་ཟེར་དེ་འདྲའི་ཆོས་དེ་ལ་ཨ་ནི་ཅིག་ད་ཕྲ་རགས་མང་པོ་ཅིག་ཆོས་ཟེར་དེ་འདྲའི་ཆོས་དེ་ལ་ཨ་ནི་ཅིག་སྟོང་པ་ཉིད་ལ་སྦྱར་ཆོག་མཁན། ཡང་བདེན་བཞི་མི་རྟག་16་ལ་སྦྱར་ཆོག་མཁན། ཨ་ནི་གྲུབ་མཐའ་འོག་མ་འདོད་པའི་ཅིག་བདག་མེད་ལ་སྦྱར་ཆོག་མཁན། ཨ་ནི་ལས་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་ལ་དེ་འདྲའི་སྦྱར་ཆོག་མཁན་ད་མང་པོ་ཅིག་ཡོད་དེ་རེད། ད་ད་ལྟ་སྐབས་འདིར་ལས་འབྲས་ལ་མར་སྦྱར་བ་ཡིན་ན། སུས་ཆོས་མཐོང་བ་དེ་ནི་སངས་རྒྱས་མཐོང་ངོ་། ད་ནམ་རྒྱུན་ང་རང་ཚོ་ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་ཟེར་མཁན་དེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཅིག་སྤྱོད་ཡུལ་ཁོ་ན་རེད་ཟེར་བ། ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་དེ་ཨ་ནི་སུ་གང་གིས་ད་རྟོགས་ཐུབ་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱོད་ཡུལ་ཁོ་ན་རེད། ད་ལས་རྒྱུ་འབྲས་བྱེད་མཁན་དེ་ད་ང་རང་ཚོ་རེད་བ། སེམས་ཅན་ཐམས་ཅད་ཀྱིས་ད་ཅིག་ལས་འབྲས་རྣམ་གཞག་བྱེད་བསྡད་ཡོད་རེད་བ། ད་ཉིན་རེ་ཉིན་རེ་མི་ཚེ་ནང་ལ་ཅིག་ལས་འབྲས་ཀྱི་རྣམ་གཞག་མང་པོ་ཅིག་དགེ་བ་བཅུ་བསགས་ནས་ཨ་ནི་ཅིག་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡག་གི་དེ་འདྲའི་རྒྱུ་མང་པོ་བསགས། ཨ་ནི་མི་དགེ་བ་བཅུ་ཚད་མེད་པ་བྱས་ནས་ངན་སོང་གསུམ་དུ་སྐྱེ་བྱེད་ཀྱི་དེ་འདྲའི་ལས་མང་པོ་ཅིག་མར་བྱེད་བསྡད་ཡོད་རེད་བ། བྱས་ཙང་ལས་རྒྱུ་འབྲས་ཟེར་མཁན་དེ། དངོས་པོ་ཐམས་ཅད་སྟེང་དུ་བཞག་ཐུབ་རེད་ཟེར་ན་འདི་བཞག་ཐུབ་ཀྱི་མ་རེད་ཟེར་བ། དཔེར་ན་མེ་དང་དུ་བ་ཟེར་མཁན་དེ་ཁོ་རྒྱུ་འབྲས་རེད། མེ་དང་དུ་བ། དཔེར་ན་མེ་ལ་བརྟེན་ནས་དུ་བ་འབྱུང་གི་འདུག་བ། དཔེར་ན་ཞིང་ཁ་བཏབ་པ་ཡིན་ན་ཞིང་ཁ་གི་ས་བོན་ལ་བརྟེན་ནས་ཨ་ནི་གཅིག་སྟོན་ཐོག་ཤིང་སྡོང་གི་ས་བོན་འདི་ནས་ཤིང་སྡོང་འབྱུང་གི་འདུག་བ། དོན་དག་ད་རྒྱུ་འབྲས་མ་གཏོགས་ཅིག་ལས་རྒྱུ་འབྲས་སྐད་ཆ་གང་ཡང་མ་རེད་ཟེར་བ། ལས་རྒྱུ་འབྲས་ཟེར་མཁན་དེ་ཨ་ནི་གཅིག་རྒྱུ་འབྲས་ཀྱི་བྱེ་བྲག་འདྲ་བོ་ཞིག་ལས་རྒྱུ་འབྲས་ལ་རྒྱུ་འབྲས་ཡིན་པས་ཕར་ཁྱབ་མཁན། རྒྱུ་འབྲས་ལ་ལས་རྒྱུ་འབྲས་ཡིན་མ་ཁྱབ་མཁན། དཔེར་ན། གཅིག་ང་རང་ཚོ་འཇིག་རྟེན་ཁམས་ཀྱི་ཨ་ནི་གཅིག་ས་ཞིང་ལ་སོགས་པ། རི་ར་བ་ཁང་ཁྱིམ་ལ་སོགས་པ་འདི་ཚོ་ཡང་ཁོ་རྒྱུ་འབྲས་རེད། ལས་རྒྱུ་འབྲས་རྣམ་གཞག་འཇུག་གི་མ་རེད་ཟེར་བ། འོ་འདི་གསུངས་འདུག Okay. ད་སྐབས་འདིར་ལས་རྒྱུ་འབྲས་ཟེར་མཁན་དེ། ཨ་ནི་གཅིག་བྱེད་པ་པོ། སྤྱིར་བཏང་ལས་ཟེར་མཁན་དེ་བྱ་བ་ཅིག་རེད་ཟེར་བ། ཨ་ནི་བྱེད་པ་པོ་རང་ཉིད་ཀྱིས་ད་ལས་དགེ་སྡིག་བྱས་ནས། ཨ་ནི་ད་ཅིག་ཚེ་འདི་ལ་བྱས་ནས་ཨ་ནི་ཚེ་འདིའི་སྟེང་དུ་ཡང་ན་ཚེ་ཕྱི་མའི་སྟེང་དུ་སྐྱེ་བ་དེ་འདྲའི་སྟེང་དུ་ཅིག་བདེ་སྡུག་གི་ཚོར་བ་དེ་འདྲའི་སོ་སོའི་རྒྱུད་ལ་འདྲེན་ཐུབ་མཁན། བདེ་སྡུག་གི་ད་འབྲས་བུ་བྱུང་ནས་ཚོར་བ་བདེ་སྡུག་ཅིག་འོ་འདྲེན་ཐུབ་དེ་འདྲའི་བྱས་ན་ཨ་ནི་ལས་རྒྱུ་འབྲས་རྣམ་གཞག་འཇོག་གི་རེད་ཟེར་བ། བྱས་ཙང་ལས། ཕྱི་ལོགས་ཀྱི་མར་ཞིག་ཤིང་སྡོང་རིགས་རེད། ཆུ་དང་ཨ་ནི་ཅིག་བྲག་བྲག་རི་ཁང་ཁྱིམ་འདི་ཚོ་ལ་དེ་འདྲའི་གི་བྱེད་དགོས་རྒྱུ་འབྲས་རྣམ་གཞག་འཇོག་པ་མ་གཏོགས་ཅིག་ཁོ་ལ་ལས་རྒྱུ་འབྲས་རྣམ་གཞག་འཇོག་གི་མི་འདུག་ཨ། ཁོ་ལ་ཚོར་བ་བདེ་སྡུག་གང་འདྲེན་ཡ་གང་མི་འདུག་ཨ་ཟེར་བ། བྱས་ཙང་ལས་རྒྱུ་འབྲས་ཟེར་མཁན་ནང་སེམས་ཀྱི་སྟེང་དུ་ཨ་ནི་གང་ཟག་རང་ཉིད་སྟེང་དུ་དེ་འདྲའི་འཇོག་དགོས་ཅིག་དང་ཨ་ནི་ལས་རྒྱུ་འབྲས། ད་ལས་རྒྱུ་འབྲས་ཡོད་པ་དེ། གཏན་འཁེལ་བ་རེད་ཟེར་བ། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རྒྱུད། རྒྱ་གར་མཁས་པའི་མདོ་རྒྱུད། དེ་ནས་མར་གསུངས་མ་ཅིག་ལས་འབྲས་རྣམ་གཞག་དཔེ་མི་སྲིད་པའི་ད་རྒྱ་ཆེན་པོ་རེད་ཟེར་བ། རྒྱ་ཆེན་པོ་བྱས། དཔེར་ན་ལམ་རིམ་ཁོ་རང་ནང་ལ་ཡང་། ཨ་ནི་ལམ་གྱི་རྩ་བ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་རྩ་བ་གཅིག་བྱས། ད་གནད་འགག་རེད་བ། རྩ་བ་རྩ་བ་ཟེར་དུས་ད་གནད་འགག་ཁོ་གཅིག་རེད་བ། ཨ་ནི་དེ་ལས་ཐམས་ཅད་ཀྱི་རྩ་བ། ཨ་ནི། ལས་འབྲས་ལ་ཡིད་ཆེས་དད་པ་ཟེར་བཞག་འདུག་ཨ། རྩ་བ་རེད་བ། རྩ་བ་གཉིས་སྟོན་གྱི་འདུག་ཨ། ལམ་གྱི་རྩ་བ་དགེ་བའི་བཤེས་གཉེན་བསྟེན་པའི་རྩ་བ་གཅིག་བྱས། ཨ་ནི་དེ་ལས་ཐམས་ཅད་ཀྱི་རྩ་བ། ཨ་ནི་ལས་འབྲས་ལ་ཡིད་ཆེས་དད་པ། ད་དེ་ལས་ཟེར་དུས་སྒང་ལ་ང་རང་ཚོ་ལས་རྒྱུ་འབྲས་ཚུལ་བཞིན་བསྲུངས་པ་ཡིན་ན། ཚེ་འདི་རེད། ཚེ་ཕྱི་མ་ཕྱི་མའི་བདེ་བ་ལ་ཨ་ནི་ཅིག་མི་ཚེ་དོན་དང་ལྡན་པ། བདེ་སྐྱིད། དེ་འདྲའི་ཡོང་ཡ་ཅིག་ད་100%ལས་རྒྱུ་འབྲས་ཐོག་ནས་འགྲོ་བསྡད་ཀྱི་རེད། ང་རང་ཚོ་ཚེ་འདི་ལ་བདེ་སྐྱིད་སྐྱིད་པོ་ཟེར་མཁན་དེ་ཕྱི་ལོགས་ནས་ཞེ་དྲག་སྒྲུབ་ཡ་གང་ཡང་ཡོད་མ་རེད་ཟེར་བ། མི་དཔལ་འབྱོར་ཞིག་དཀའ་ངལ་ཅིག་གིས་དེ་ནས་ཁོ་ལ་ཕྱི་ལོགས་ནས་ཅིག་ཏོག་ཙམ་དཔལ་འབྱོར་དོན་དག་ལ་རོགས་རམ་བྱས་པ་ཡིན་ན་དེ་འདྲའི་གི་དཔལ་འབྱོར་དེ་ ཁོ་ཅིག་ད་འབུམ་ཕྲག་མང་པོ་བྱས་ནས་ཉིན་རེ་ཉིན་རེ་ཉིན་མར་ཟད་འགྲོ་ཁོ་རྫོགས་འགྲོ་ཡ་ཡོད་རེད་བ། འདི་གནས་སྐབས་བདེ་སྐྱིད་རེད་ཟེར་བ། གནས་སྐབས་བདེ་སྐྱིད། ད་ལྟ་ན་སྔོན་དུ་ལས་རྒྱུ་འབྲས་ཚུལ་བཞིན་བསྲུངས་ནས་ཨ་ནི་དེ་འདྲའི་བྱེད་པ་ཨ་ནི་དཔེ་ཅིག་བདེ་སྐྱིད་དེ་དེ་འདྲའི་ཡག་ཏུ་ཡག་ཏུ་འགྲོ་གཏན་གྱི་བདེ་བ། ཐ་ན་ཨ་ནི་ཅིག་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡག་གི་དེ་འདྲའི་གི་ད་ངན་སོང་གསུམ་སྟོན་ནས་འདུག་སྤྱིར་བཏང་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་ཡང་ད་ལས་དང་པོ་བ་དེ་ལ་སྡུག་བསྔལ་ཡོད་རེད་ཟེར་བ། ཡིན་ནའི་ངན་སོང་གསུམ་ལ་ལྟོས་ནས་ཨ་ནི་སྡུག་བསྔལ་ཆུང་བ་དང་ཨ་ནི་ནོར་ལོངས་སྤྱོད་དེ་ཚོ་འབེལ་པོ་ཡོད་པ་དང་དེ་འདྲའི་གི་འདི་ད་ཅིག་བདེ་སྐྱིད་ག་ལ་གང་འཚམ་ཅིག་ད་དེ་ནས་གི་ལས་རྒྱུ་འབྲས་དད་པ་ཡིད་ཆེས་ཚུལ་བཞིན་བསྲུང་བ་ཡིན་ན་ཨ་ནི་ཅིག་ཡ་ཚོགས་ལམ་སྦྱོར་ལམ་དེ་འདྲའི་ཐོབ་ནས་ཡ་ཨ་ནི་གཏན་གྱི་བདེ་སྐྱིད་ཐོབ་ཡ་དེ་ད་ལས་རྒྱུ་འབྲས་དེ་ལ་དཔེ་མི་སྲིད་གལ་ཆེན་པོ་རེད། རྩ་བ་བཞག་གི་འདུག་བ་ཟེར་བ། ད་ལས་རྒྱུ་འབྲས་ཟེར་མཁན་དེ་ནང་པ་སངས་རྒྱས་པའི་ད་ཁྱད་ཆོས་གཙོ་བོ་ཆགས་ཡོད་རེད་ཟེར་བ། ད་ནང་པ་སངས་རྒྱས་པའི་ནང་ལོགས་ལ་ཨ་ནི་ཅིག་ད་ཐེག་པ་དམན་པ་རེད། ཨ་ནི་ཐེག་པ་ཆེན་མོ་གསང་སྔགས་སྐོར། ཨོ་དེ་འདྲའི་གང་ག་ལ་ད་ལས་རྒྱུ་འབྲས་ཟེར་མཁན་དེ་དཔེ་ཅིག་ཚུལ་བཞིན་དུ་བསྲུང་དགོས་ཡ་དེ་ཚང་མས་གཞུང་ནས་གསུང་དགོས་ཟེར་བ། འཛམ་བུ་གླིང་འདིའི་ནང་ལ་ད་ཅིག་ཆོས་ལུགས་འདྲ་མི་འདྲ་ཡོད་རེད་ཟེར་བ། ཁོ་རང་ཚོ་གི་ད་ད་ལྟ་ཅིག་ཆོས་ལུགས་གཞན་པའི་དེ་ཚོ་གི་ལས་འབྲས་ཀྱི་རྣམ་གཞག་དེ་ཕལ་ཆེར་ཞེ་དྲག་ཞིག་ལ་ཤེས་ཀྱི་ཨ་ཡོད་བསམ་གྱི་འདུག་ཨ་ནི་འཇིག་རྟེན་བཀོད་པ་པོ་ཅིག་ལྷ་དབང་ཕྱུག་གིས་བཟོས་པ་རེད། ཁྱབ་འཇུག་གིས་བཟོས་པ་རེད། ད་འཇིག་རྟེན་གནས་ལུས་ལོངས་སྤྱོད་ཐམས་ཅད་ཨ་ནི་ཅིག་འཇིག་རྟེན་བཀོད་པ་པོས་བཟོས་པ་རེད། ད་དཔེ་ཅིག་ཞིང་ཁ་ལ་སྟོན་ཐོག་བྱུང་ཡག་གང་ག་ཨ་ནི་ཅིག་མི་གིས་ལྟ་མི་དགོས་པ། ཨ་ནི་འཇིག་རྟེན་ཅིག་དཀོན་མཆོག་གིས་བཟོ་རྒྱུ་དེ་འདྲའི་འདྲ་བོ་ཅིག་ད་ཆགས་ཐུབ་ཀྱི་ཡོད་ན་ཟེར་བ། དེ་འདྲ་ཆགས་ཐུབ་ཀྱི་ཡོད་ན་ཟེར་ད་དེ་མ་དྲི་བ་རེད་བ་ད་རོ། ད་ཁོ་རང་ཚོ་དེ་འདྲའི་ཁས་ལེན་གྱི་འདུག་ད་ད་ལྟ་ཚན་རིག་པ་འདི་འདྲའི་རིགས་ཀྱིས་ཡང་ཅིག་ལས་འབྲས་རྣམ་གཞག་ཁོ་ཚོ་ཁས་ལེན་དགོས་ས་མ་རེད། ཡིན་ནའི་འཇིག་རྟེན་བཀོད་པ་པོ་ཁོ་ཚོ་འདོད་ཀྱི་མི་འདུག་བ། ཚན་རིག་པ་འདི་ཚོ་གིས་འཇིག་རྟེན་བཀོད་པ་པོ་ཁོ་ཚོ་ཁས་ལེན་གྱི་མི་འདུག་སྔོན་མ་ང་ཚོ་ད་ཚན་རིག་གི་བགྲོ་གླེང་ལ་ཚན་རིག་ལ་ཧ་གོ་མ་རེད། ང་ཚོ་འགྲོ་མྱོང་རེད་བ། ཚན་རིག་ཚོགས་ས་འདི་འདྲའི་ལ། དེ་འདྲ་ཡིན་པ་ཙང་ཨ་ནི་ལས་རྒྱུ་འབྲས་ཟེར་ད་ད་ལྟ་བདེ་ལེགས་ཐམས་ཅད་ཀྱི་རྩ་བ། ཨ་ནི་ལས་འབྲས་ལ་ཡིད་ཆེས་པ། ཡང་ཁ་ཤས་དོགས་པ་སེལ་སྲིད་རེད། ད་ལས་རྒྱུ་འབྲས་ཟེར་མཁན་ལ་ཨ་ནི་མི་དགེ་བ་བཅུ་བསགས་ན་ཨ་ནི་དེ་ཡི་འབྲས་བུ་དེ་ལ་དམྱལ་བ་སྡུག་བསྔལ་ཡི་དྭགས་སྐྱེ་གི་འདུག་ཨ་ནི་དགེ་བ་བཅུའི་དེ་འདྲའི་གི་འབྲས་བུ་དགེ་བ་བཅུ་དང་དེ་འདྲའི་བྱས་ནས་ཚུལ་ཁྲིམས་རྣམ་པར་དག་པ་བསྲུངས་ནས་ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཐུབ་ད་དེ་འདྲའི་གི་མི་དགེ་བ་བཅུ་བྱས་པའི་དེའི་འབྲས་བུ། ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་དེ་འདྲའི་ལས་འབྲས་དེ་ལ་ཨ་ནི་དད་པ་ཡིད་ཆེས་བྱེད་དགོས་ཀྱི་ཡོད་ན། དྲི་བ་སླེབས་སྲིད་རོ། ད་ང་ཚོ་དད་པ་ཡིད་ཆེས་ཟེར་དུས་ག་ལ་ཅིག་ཡ་ཡ་འདྲ་བོ་ཅིག་མཐོ་བོ་འདྲ་བོ་ཅིག་གོ། དད་པ་བྱེད་ས་ཡུལ་ཅིག་དགོས་རོ་ཟེར་བ། འོ་ད་དེ་དེ་འདྲས་མ་རེད་ཟེར་བ། སྤྱིར་བཏང་ནི་དགེ་བ་བཅུ་བྱས་པ་ལ་བརྟེན་ནས་ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡ་དེ་འདྲས་ལ་དངོས་གནས་དད་པ་ཡིད་ཆེས་བྱས་ཡ་རེད་ཟེར་བ། ཨ་ནི་མི་དགེ་བ་བཅུ་བྱས་ནས་ཨ་ནི་ངན་སོང་སྐྱེ་བ་ལ་དེ་དད་པ་ཡིད་ཆེས་ལས་དགོས་མ་རེད། དགེ་བ་བཅུ་བསྒྲུབས་ནས་ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་དེ་དགེ་བ་བཅུ་གི་འབྲས་བུ། ཨ་ནི་དེ་གི་ངན་སོང་བཅུ་སྤངས་ནས་ངན་སོང་གི་སྐྱེ་བ་འགོག་དགོས་རེད། འོ་དེ་འདྲ་དད་པ་ཡིད་ཆེས་བྱས་ཆོག་རེད་ཟེར་བ། མི་དགེ་བ་བཅུ་སྤངས་ནས་ངན་སོང་གི་ད་དམྱལ་བ་ཡི་དྭགས་དུད་འགྲོ་སྐྱེ་དེ་འདྲ་གི་ངན་སོང་གི་སྐྱེ་བ་མར་འགོག་དགོས་ར། འགོག་ཟེར་ན་བཀག་པ་རེད་བ། ད་མ་སྐྱེ་བ་ཐབས། འོ་དེ་འདྲ་མ་སྐྱེ་བ་ཐབས་དེ་འདྲས་ལ་ནི་རྒྱུ་འབྲས་དེ་ལ་ཨ་ནི་དད་པ་ཡིད་ཆེས་བྱས་ནས་ཨ་ནི་ལས་འབྲས་ཚུལ་བཞིན་སྲུང་ཡ་དེ་དེ་འདྲའི་འདྲ་བོ་ཞིག་རེད་ཟེར་བ། ད་ལས་འབྲས་ཟེར་མཁན་དེ་གཅིག་གོ། མཐར་ཐུག་པ་ཅིག་ཁས་ལེན་པ་ལ་ཨ་ནི་དེ་དང་སྐྱེ་བ་སྔ་ཕྱི་འབྲེལ་བ་ཡོད་པ་དང་། ལས་འབྲས་ཀྱི་རྣམ་གཞག་དེ་ཨ་ནི་སྐྱེ་བ་སྔ་ཕྱི་འབྲེལ་བ་ཡོད་པ། ད་འཛམ་བུ་འདི་ནང་ལ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་དེ་ད་ཕལ་ཆེར་ནང་པ་སངས་རྒྱས་པ་བྱས། ཨ་ནི་ད་མུ་སྟེགས་པའི་ནང་ནས་ཀྱི་ད་ད་ལྟ་དེ་ཁས་ལེན་དགོས་རེད། ག་ས་དེ་གཅེར་བུ་པ། གཅེར་བུ་པའི་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ལས་འབྲས་རྣམ་གཞག་ཁས་ལེན་གྱི་རེད། ཡིན་ནའི་གི་ད་ཆོས་ལུགས་གཞན་དེ་ཚོ་དང་ད་ད་ལྟ་ཅིག་ཚན་རིག་དེ་འདྲས་ཀྱི་སྐྱེ་བ་སྔ་ཕྱི་ཟེར་མཁན་ད་ལྟ་ད་ལྟའི་ཆ་ལ་ཕལ་ཆེར་ཁོང་ཚོ་ཞལ་གྱིས་བཞེས་ཀྱི་མི་འདུག་ཟེར་བ། ད་ལས་འབྲས་ཀྱི་རྣམ་གཞག་ཁས་ལེན་མཁན་དེ་གི་སྐྱེ་བ་སྔ་ཕྱི་ཁས་ལེན་སྟངས་དེ་ཅིག་ག་འདྲས་ཅིག་སླེབས་དགོས་ཟེར་ན་ཅིག་མ། ཨ་ནི་ཅིག་འཆི་བ་མི་རྟག་ཅིག་ནི་སེམས་ཀྱི་གཏིང་དུ་ད་ཅིག་དགེ་མི་དགེ་བག་ཆགས་བཞག་དེ་འདྲའི་གི་རྣམ་ཤེས་ཀྱི་ད་སྒོ་ལྔའི་རྣམ་ཤེས་ནི་ཡིད་ཀྱི་རྣམ་ཤེས་ཀྱི་མར་རྒྱུན་མར་འགྲོ་ནས་ཨ་ནི་ཅིག་སྐྱེ་བ་ཕྱི་མ་ཉིང་མཚམས་སྦྱར་ནས་སྐྱེ་བ་བླང་ཡ། དེ་འདྲའི་ཅིག་ལ་ཨ་ནི་དེ་འདྲ་དེ་ཡང་ཨ་ནི་ཅིག་ལས་འབྲས་ཀྱི་རྣམ་གཞག་དཔེར་ན་མི་འདྲ་བོ་ཅིག་ཆགས་པ་ཡིན་ན་གཙོ་བོ་མི་ཕ་མ་གཉིས་ཀྱི་ཁུ་ཁྲག་འདུས་པ་ལས་ཨ་ནི་རྣམ་ཤེས་དེ་མར་ཅིག་ཕ་མའི་ཁུ་ཁྲག་ནང་ལ་མར་འཛུལ་བྱས་དེ་འདྲས་ཀྱི་ཕ་མའི་ཁུ་ཁྲག་དེ་ད་རྒྱུ་གཙོ་བོ་འདྲ་བོ་ཆགས་ཡོད་མ་རེད། ལྷན་ཅིག་བྱེད་རྐྱེན་འདྲ་བོ་ཞིག་རེད་བ། རྒྱུ་གཙོ་བོ་འདྲ་བོ་སྐྱེ་བ་སྔ་མ་ནས་ཡོད་པའི་རྣམ་ཤེས་ཀྱི་རྒྱུན་དེ་མར་ཆགས་ནས། ད་དེ་ཚོ་གང་ག་ལས་འབྲས་ཀྱི་རྣམ་གཞག་ལས་ཀྱི་སྐྱེ་བ་སྔ་མའི་ལས་ཀྱི་ད་འབྱུང་འགྱུར་ཤེས་བྱེད་རེད་ཟེར་བ། ད་ནམ་རྒྱུན་ང་རང་ཚོ་ཞིབ་འཇུག་ཞེ་དྲག་བྱེད་དགོས་མ་རེད་ཟེར་བ། ཅིག་ཅིག་ཁོ་དེ་ག་ཁོ་རང་བཞིན་གྱི་དེ་རེད་བཞག་བཞག་པ་རེད་བ། ད་ད་ལྟ་ཚན་རིག་པའི་འདི་ཚོ་དེ་ནི་ཕར་ཞིབ་འཇུག་བྱས་ནས་ཞིབ་ཞིབ་ཕར་ཞིབ་འཇུག་རྩད་ཞིབ་པ་ཟེར་ད་ནི་ཁོ་ཚོ་གི་ད་ཅིག་མཐུན་རྐྱེན་ཅིག་མ་ཚང་བ་དེ་ཁོ་ཚོ་ཅིག་ད་བློ་ལ་སླེབས་དགོས་རེད། དཔེར་ན་ཕ་མ་གཉིས་ཀྱིས་ཨ་ནི་ཅིག་ད་དེ་ཁུ་ཁྲག་མར་བསྡུས་ནས་གཅིག་ལ་ཆ་ཚང་གི་སྤུ་གུ་ཆགས་ཡག་གི་ནུས་པ་ཆ་ཚང་ཡོད་པ་བྱས། ཨ་ནི་སྤུ་གུ་ཆགས་ཐུབ་པ་བྱས། གཅིག་ལ་ཆ་ཚང་གི་ནུས་པ་ཡོད་ནས་ཀྱི་ཨ་ནི་སྤུ་གུ་ཕར་ཆགས་མ་ཐུབ་པའི་རྒྱུ་མཚན་དེ་ད་ཁོ་ཚོ་འདུག་བྱེད་དུས་ད་དངོས་གནས་དྲང་གནས་ཀྱི་རྒྱུ་གཉིས་པ། ད་ནང་པ་སངས་རྒྱས་པའི་གཞུང་ནས་ཞུས་པའི་ལས་ཟེར་མཁན་ད་འདི་ནམ་རྒྱུན་ད་ང་རང་ཚོ་ད་ལས་ཟེར་མཁན་འདི་དགོས་དགོས་རེད། དེ་འདྲའི་ཅིག་ལ་མ་ཏག་ཏག་མཛུབ་གུ་བཙུགས་ཐུབ་པ་ཟེར་བ། དཔེར་ན་ང་རང་ཚོ་ཅིག་ཀམ་པ་ནི་གཅིག་ནས་བཟོས་པའི་ཅ་ལག་མང་པོ་མར་ནོར་ཡ་ཡོང་གི་འདུག་བ་ཟེར་བ། ཁོ་ནོར་ཡ་ཡོང་གི་འདུག་བ། དཔེར་ན་ཕ་མ་གཅིག་ལ་སྤུ་གུ་བཞི་ལྔ་སྐྱེ་བ་ཡིན་ན་དེ་རྩ་བ་ཉིད་ནས་ནོར་ཡ་ཡོང་མི་འདུག་སྟེ། གདོང་པ་འདྲ་བོ་ཡིན་ན་སྐད་ཆ་བཤད་སྟངས་རེད། བཟོ་ལྟ་གཅིག་རེད་བ་ཟེར་བ་ཉིད་རེད་བ། ད་ཀམ་པ་ནི་གཅིག་འདྲ་བོ་བརྩི་དགོས་ར། བཟོ་གྲྭ་གཅིག་ན་ཆུང་ཆུང་རེད་བ་ཟེར་བ། ཡིན་ནའི་གི་ཕ་མའི་གི་ཅིག་གདོང་པ་ཏོག་ཙམ་ཡང་འདྲ་བོ་ཡོད་ནའི་གི་སྤུ་གུ་གཉིས་འདྲ་བོ་ཡོད་ནའི་གཞན་མའི་སྐད་ཆ་བཤད་སྟངས་རེད། ཅིག་རིག་པ་རེད། ག་རེ་ཐོག་ལ་སྤྱོད་ལམ་རེད། ག་རེ་ཐོག་ནས་ཏོག་ཙམ་འདྲ་གི་མི་འདུག་ཨ། ད་དེ་གཏུགས་ན་མ་གི་ཁོ་བརྟག་དཔྱད་བཙལ་ནས་རྫས་དེ་མར་བཙལ་བ་ཡིན་ན། ད་ཚན་རིག་པས་ཀྱི་ད་ཇིན་ཟེར་མཁན་ཅིག་ཤེས་ཀྱི་འདུག་ཁོ་རྫས་ཀྱི་རྒྱུན་འདྲ་བོ་ཞིག་ད་ང་ཚོ་ནང་པ་སངས་རྒྱས་དངོས་གནས་དྲང་གནས་ཀྱི་ཕ་མ་གཉིས་པའི་སྤུ་གུ་ཡིན་པ་དེ་གཅིག་པ་གཅིག་རྐྱང་རེད། སྤུ་གུ་ཚང་མ། ཡིན་ནའི་གི་ད་ཁྱད་པར་བྱུང་ཡ་དང་རིག་པ་ཡག་ལོས་དེ་འདྲའི་བྱུང་ཡ་དེ་ད་སྐྱེ་བ་སྔ་མའི་སོ་སོ་སྤུ་གུ་སོ་སོ་གི་སྐྱེ་བ་སྔ་མའི་སྐབས་སུ་བྱས་པའི་ལས་ཀྱི་དབང་གིས་བྱུང་བ་དེ་ཁོ་གསལ་པོ་རེད་ཟེར་བ། ད་ད་ལྟ་སྐྱེ་བ་སྔ་ཕྱི། སྐྱེ་བ་སྔ་ཕྱི་ཡོད་ན། ཨ་ནི་གཅིག་པ། ཡོད་པའི་སྒྲུབ་བྱེད་མང་པོ་བྱེད། ཨ་ནི་མེད་པ་སྐྱོན་མང་པོ་ཞིག་ད་འཛམ་བུ་གླིང་མཐོང་བསྡད་དགོས་སོ། སྐྱེ་བ་སྔ་ཕྱི་ཁས་མ་ལེན་གྱི་འདི་འདྲ་ཡིན་ན་ཡང་ཅིག་ཁོ། དྲན་ཡག་གི་འདི་འདྲའི་གི་མང་པོ་ཡོང་བསྡད་དགོས་སོ། ད་དྲན་ཡག་ཟེར་མཁན་དེ། སྐྱེ་བ་སྔ་མ་ཅིག་དྲན་ཟེར་མཁན་དེ་གང་ཟག་གང་ག་ལ་ཡོང་ཁྱབ་པ་ཡོད་མི་འདུག་སྟེ། སྤྱིར་བཏང་ནས། ད་ལོ་ཆུང་ཆུང་འདི་འདྲས་ནས་ཅིག་ལོ་ཆུང་ཆུང་འདི་འདྲས་ནས་ཅིག་ཏོག་ཙམ་ཤི་འགྲོ་མཁན་དགོངས་པ་རྫོགས་འགྲོ་མཁན་དེ་འདྲས་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་དྲན་ཡག་གི་དྲན་ཤེས་དེ་ཏོག་ཙམ་ཡོང་ལས་སླ་ཡོད་དེ་འདྲས་གསུངས་འདུག་ཨ་ཟེར་བ། ད་མི་རྒན་གོག་དེ་འདྲས་མ་རྒན་གོག་ཆགས་ནས་དེ་འདྲས་ཀྱི་ཤི་འགྲོ་མཁན་ད་ནི་སྐྱེ་བ་ཕྱི་མ་ཁོ་མི་དེ་ལུས་སྐྱེས་ན་དེ་འདྲས་ཀྱི་དྲན་པ་དྲན་ཤེས་དེ་ཁག་པོ་ཡིན་ས་རེད། ད་མི་རྒན་གོག་ཆགས་དུས་སྒང་ལ་ཨ་ནི་ཅིག་ཤེས་པ་དང་གང་ག་མ་ནུས་པ་དང་ཉམས་འགྲོ་དུས་སྒང་ལ་ཨ་ནི་དེ་འདྲས་རྐྱེན་པས་སྐྱེ་བ་ཕྱི་མ་དྲན་ཡ་དེ་དཔེ་ཁག་པོ་ཡིན་ས་རེད་བ། ད་ཡང་ཅིག་བླ་མ་བསམ་གྱིས་མི་ཁྱབ་པ་དེ་འདྲས་ཡང་གནས་ཚུལ་ཁག་རེད་བ། ལས་དང་པོ་ད་ལྟ་རྒྱ་གར་ནང་ལ་དེ་འདྲས་ཀྱི་ད་ཅིག་སྐྱེ་བ་སྔ་མ་དྲན་རྒྱུ་མང་པོ་བྱུང་ཡོད་རེད། དེ་ནི་ད་ཁོ་ཆུང་ཆུང་སྒང་ནས་ཅིག་རིག་པ་གསང་བའི་སྒོ་ནས་ཤེས་ནས་ཨ་ནི་ཡང་སྐྱེ་བ་ལ་ཡང་དེ་འདྲའི་དྲན་ཡ་མང་པོ་ཡོང་བསྡད་ཡོད་རེད་ཟེར་བ། ད་དེ་ཚོ་གང་ག་སྐྱེ་བ་སྔ་མའི་ལས་དང་དེ་འདྲའི་རྐྱེན་ནས་བྱུང་གི་ཡོད་རེད་ཟེར་བ། ཇི་ལྟར་ལས་རྒྱུ་འབྲས་ཟེར་མཁན་དེ་ལས་འབྲས་ཟེར་མཁན་དེ་ད་ཅིག་ལས་ཟེར་མཁན་དེ། ལས་བྱས་པ་ཆུད་མི་ཟ་བ། ལས་དེ་ད་ཅིག་དགེ་སྡིག་བསགས་ཕྱིན་ཆད་ལ། ད་ཁོའི་འབྲས་བུ་སྨིན་དགོས་ཏེ། ཚད་མས་གྲུབ་པར་ཟེར་བ། དཔེར་ན་དགྲ་བཅོམ་པ། ད་ཅིག་ཐེག་ཆེན་གྱི་དགྲ་བཅོམ་པ་ན་ཁག་པོ་རེད། ཐེག་དམན་གྱི་དགྲ་བཅོམ་པ་འདི་འདྲས་ལ་ཡང་ཨ་ནི་ཅིག་དགྲ་བཅོམ་པའི་གོ་འཕང་ཐོབ་ནས་ཡང་། ཁོ་མཚམས་མཚམས་མི་ལ་ཅིག་བསོད་སྙོམས་སློང་དུས་འགྲོ་འདུག་ཨ་ནི་བསོད་སྙོམས་མ་རག་པ་དང་། ད་སྔས་མ་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས་ཕྱིས་སུ་ཨ་ནི་ཅིག་གྲྭ་པ་དེ་ཚོ་འདི་ཤག་ནང་ལ་ཅིག་ཁ་ལག་ཟེར་འདི་འདྲས་ཡོད་མ་རེད། ལྷུང་བཟེད་ཁྱེར་ནས་སློང་ག་འགྲོ་འདུག་སློང་ག་འགྲོ་དུས་སྒང་ལ་ཨ་ནི་ཅིག་མཚམས་མཚམས་བསོད་སྙོམས་མ་རག་པ་དང་། བསོད་སྙོམས་རག་པ་དེ་དེའི་རྐྱེན་མང་པོ་ཞུགས་ནས་ཕར་སོ་སོ་ལ་མཆོད་ཡ་མ་རག་པ། ཨ་ནི་དགྲ་བཅོམ་པ་མར་ཕེབས་འགྲོ་དུས་སྒང་ལ་ཡང་སྤྲེའུ་ནང་བཞིན་གྱི་ཐོབ་ཐོབ་མཆོང་ཡ་འདི་འདྲས་ཡོང་ཡ་དང་འདི་དཔེ་གཞུང་ཆེན་མོ་ནང་ཡོད་ཟེར་བ། ཨ་ནི་མི་ལ་སྨྲ་ངན་བྱེད་པ། དགྲ་བཅོམ་པ་གོ་འཕང་ཐོབ་ནས་ཡང་མི་ལ་སྨྲ་ངན་འདི་འདྲས་རྒྱག་ཡ། ད་དེ་འདྲས་ཀྱི་ལས་ཀྱི་རྣམ་སྨིན་ཡོང་གི་རེད། ད་དེ་དགྲ་བཅོམ་པའི་གོ་འཕང་ཐོབ་ནས། དེ་འདྲས་ཀྱི་དགྲ་བཅོམ་པའི་གོ་འཕང་རེད། འདི་ངེད་ལ་འཕགས་པའི་གོ་འཕང་འཕགས་པ་ཐོབ་ནས་ཁོ་ལས་དེ་བསགས་པ་མ་རེད་ཟེར། སྔར་སོ་སོའི་སྐྱེ་བོའི་གནས་སྐབས་སུ་དེ་འདྲས་ཀྱི་ལས་མི་དགེ་བ་དེ་བསགས། དེ་འདྲའི་ལས་དེ་གི་ད་ཅིག་ནུས་པ་ལ་མ་སོང་ད་ལྟ་འདི་ནི་གཞི་ནས་ཀྱི་དེ་འདྲའི་ལས་སྨིན་ཡ་དེ་འདྲ་ཡོང་འདུག་བ། དགྲ་བཅོམ་པ་རེད་བ། གཞུང་ཆེན་མོར་གསུངས་ཡོད་རེད་ཟེར་བ། ད་དེ་དུས་ག་ལ་མི། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་དགེ་སློང་གང་ག་མ་ཅིག་དེ་འདྲའི་གི་ཞལ་ལག་ཟོས་ནས་ཡོད་མ་རེད་བ་ཟེར་བ། ད་དེང་སང་འདི་ད་ལྟ་འབར་མ་དེ་ཚོ་འགྲོ་གི་འདུག་བ། ལྷུང་བཟེད་ཁྱེར་ནས་རེད་བ། ལྷུང་བཟེད་ཁྱེར་ནས་མར་འགྲོ་དུས་སྒང་ལ་ཨ་ནི་ཅིག་གྲོང་པ་ཁྱིམ་པ་དེ་ཚོ་མར་སློང་དུས་ཨ་ནི་ཅིག་ང་ད་སྦྱིན་བདག་གིས་གང་གནང་བ་དེ་ཞལ་ལག་མཆོད་ཡ་མ་གཏོགས་ཅིག་ང་ཤ་ཟ་གི་མེད། སྒོ་ང་ཟ་གི་མེད། ང་ཅི་ནི་ན་ཚ་ཡིན། ཅིག་ཤུ་གར་ཡིན། ད་དེ་འདྲའི་ལབ་ས་ཡོད་མ་རེད་ཟེར་བ། དགེ་སློང་དེ་སྦྱིན་བདག་གིས་གང་ཕུལ་བ་མཆོད་ཡ། ད་དེ་འདྲས་ཡིན་པ་ཡིན་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་བའི་སྐབས་སུ་ཨ་ནི་ཤ་བཀག་ཡོད་མ་རེད་ཟེར་བ། འདུལ་བའི་སྐབས་སུ་ཤ་བཀག་ཡོད་མ་རེད། ད་ལང་ཀར་གཤེགས་པའི་མདོའི་སྐབས་སུ་ཨ་ནི་ད་དེ་ཤ་བཀག་ཡོད་རེད་ཟེར་བ། འོ་དེ་འདྲའི་ད་དེ་ཁོ་ཁྱབ་པ་ཡོད་རེད་ཟེར་བ། ད་དེང་སང་ང་རང་ཚོ་དེ་ཤ་དེ་མཆོད་ཀྱི་རེད་བ། ཡིན་ནའི་ཁྲོམ་ན་ཉོ་ཡའི་ཤ་དེ་ཏོག་ཙམ་དྲག་ག་ཡོད། ཡིན་ནའི་སྡིག་པ་དེ་ཡོད་རྒྱུ་རེད་བ། དེ་ཡོད་དེ་ཡོད། ད་ང་ཚོ་ཟ་མཁན་མེད་ན་ཁོ་ཕ་གི་ཤ་བཙོང་མཁན་ཁག་པོ་རེད། ཤ་བཙོང་མཁན་དེ་གི་ཕར་ཉོ་མཁན་མེད་ན་ཕར་ཚུར་ལ་མངག་གི་མ་རེད་བ་ཟེར་བ། དེ་འདྲ་ཡིན་པ་ཙང་ད་དེ་ལམ་ཁར་བཤད་པའི་སྐབས་དུ་ཨ་ནི་ཅིག་ཤ་བཀག་ཡོད་རེད། འདུལ་བའི་སྐབས་སུ་ཤ་བཀག་ཡོད་མ་རེད་ཟེར་བ། དེ་ད་ང་རང་ཁྲོམ་ན་ཉོ་ཡ་དེ་ཏོག་ཙམ་ཉེས་པ་དེ་ཆུང་བ་ཡོད་རེད་ཟེར་བ། ད་ཉེས་པ་ཆུང་བ་ཁོང་བརྩི་དགོས་རེད་བ། Sir. ད་དེ་འདྲ་ཡོང་ད་ལས་འབྲས་རྣམ་གཞག་ཟེར་མཁན་དེ་དཔེ་མི་སྲིད་པའི་ད། ཕྱོགས་གཅིག་ནས་ཀྱི་ལས་འབྲས་ཡག་པོ་སྲུང་ན་ཨ་ནི་སོ་སོ་ལ་ཁེ་ཕན། སོ་སོ་ལ་ཁེ་ཕན་ཡོད་པ་མ་ཟད་ཕར་གཞན་གྱི་གཞན་དོན་རྒྱ་ཆེན་པོ་སྒྲུབ་ཡ། ཨ་ནི་ཚེ་འདི་མ་ཟད་ཚེ་ཕྱི་མའི་ཕྱི་མ་ཡང་སོ་སོ་ལ་ཅིག་ད་ཁེ་ཕན་ཆེན་པོ། ཕར་སངས་རྒྱས་གོ་འཕང་ཐོབ་ཡ། ཐར་པ་ཆེན་ཐར་པ་དང་བཅས་པའི་གོ་འཕང་ཐོབ་ཡ། ལས་འབྲས་ཡག་པོ་བརྩི་སྲུང་བྱས་ན་དེ་འདྲའི་ཁྱད་པར་ཡོད་རེད་ཟེར་བ། ད་ལས་འབྲས་མ་སྲུང་ན་ཚེ་འདི་ལ་སོ་སོ་ཡང་དཔེ་སྡུག་བསྔལ་གྱིས་མནར་དགོས་ཡ། དེ་འདྲའི་རྐྱེན་པས་མི་ལ་ཡང་གནོད་ཡ། ཨ་ནི་སྐྱེ་བ་ཕྱི་མའི་རྣམས་སུ་ད་དེ་འདྲའི་སྐད་ཅིག་ངན་སོང་སྡུག་བསྔལ་ལ་སོགས་པ་མང་པོ་མྱང་དགོས་ཡ། ཨ་ནི་དགེ་བ་སྒྲུབ་ཡ་ཟེར་མཁན་གོ་སྐབས་རྩ་བ་ཉིད་ནས་བྱུང་ཡ་མེད་པ། ད་ངན་སོང་ལ་སྐྱེས་ན་ད་ཞེ་པོ་ཅིག་དཀའ་ངལ་ཆེན་པོ་ཞིག་རེད། ཡིན་ན་ད་ལས་འབྲས་ཟེར་མཁན་རྣམ་གཞག་དེ་ངེས་པར་དུ་དཔེ་སྲུང་དགོས་ཟེར་བ། ད་ལས་འབྲས་རྣམ་གཞག་སྲུང་ཟེར་དུས་སྒང་ལ་ཅིག་མི་གཞན་མས་ཅིག་སྲུང་བའི་སྐད་ཆ་གང་ཡང་མ་རེད། ད་སོ་སོ་ལ་སྲུང་དགོས་ཟེར་བ། སོ་སོ། ཐ་ན་ལས་འབྲས་རྣམ་གཞག་ཆུང་ཆུང་ཞིག་སྲུང་བ་ཡིན་ན་ཡང་ཅིག་ད་ང་རང་ཚོ་ནམ་རྒྱུན་ལས་ཀ་འགྲོ་གི་རེད། ཕར་ཚུར་ག་པར་འགྲོ་ཡིན་ན་དངོས་གནས་དྲང་གནས་དྲན་ཤེས་བཞིན་པ་བསྟེན་ནས་ཨའོ་ལས་ཀ་འདི་དངོས་གནས་དྲང་གནས་མི་ལ་ཚིག་རྩུབ་སྨྲ་ཡ་རེད། ཨ་ནི་མི་ལ་སྐྱོན་བཏགས་ཡ་རེད། འོ་དེ་འདྲས་དེ་རྩ་བ་ཉིད་ནས་ང་བྱེད་ཀྱི་མེད་ཟེར་ན་ད་ལས་འབྲས་རྣམ་གཞག་སྲུང་བ་རེད་བ། དེ་འདྲས་ཆུང་ཆུང་ཞིག་ད་མི་ལ་མ་ཚིག་སྡུག་ཅག་ཅིག་ལབ་ཀྱི་མེད་ཨ། ད་དེ་ལབ་ན་ཡག་པོ་ཡོད་མ་རེད། དེ་སྡིག་པ་རེད། འདི་འདྲས་བྱས་ན་ང་ལ་ལས་སྡུག་ཅག་བསགས་ཀྱི་རེད། ད་ཆུང་ཆུང་ཅིག་ཨ་ལས། དེ་འདྲའི་འདྲ་བོ་ཅིག་དགོངས་པ་བཞེས་པ་ཡིན་ན་ད་ལས་འབྲས་རྣམ་གཞག་སྲུང་དགོས་རེད་བ། ཐ་ན་ད་ཆེན་མོ་ཡིན་ན་ཕར་མི་ལ་ཅིག་སྲོག་གཅོད་ཡ། རྐུ་མ་རྒྱག་ཡ། དེ་ནས་ཅིག་རྫུན། ད་དེ་ཚོ་དེ་དཔེ་ཆེན་མོ་རེད་བ། འོ་འདི་གཅིག་བྱས། ད་ཁ་ཤས་ཡང་འདི་འདྲས་ཡོང་སྲིད་ཀྱི་རེད་བ། ཨ་ནི་ད་ལས་འབྲས་ཟེར་མཁན་དེ་ཁྱེད་ཚོ་ཁོ་མི་བསླུ་བ་རེད་མི་འདུག་བསླུ་བ་རེད་འདུག་ཨ། ཚེ་འདི་ལ་མི་དེ་གིས་ཅིག་མི་དེ་ནམ་དཔལ་འབྱོར་སྐྱོ་བོ་འདྲ་བོ་ཅིག་ཁོ་དཔལ་འབྱོར་སྐྱོ་བོ་ཅིག་ཨ་ནི་རྐུ་མ་བརྐུས། ཁོ་ཞེ་པོ་རྒྱུ་ཕྱུག་པོ་ཆགས། དཔེ་མི་སྲིད་སྐྱིད་པོ་བཏང་ཡ་དེ་འདྲ་ཡོང་འདུག་ཨ། ཡང་ཡོང་སྲིད་རོགས་རོགས། ད་དངོས་གནས་བྱས་ན་ད་འདི་ལས་འབྲས། ད་འདི་དེ་ཁོ་ལམ་སང་ལས་འབྲས་ཅིག་ཨ་ཡིན་པ་ད་རྒྱུ་འབྲས་འདྲ་བོ་རེད་བ། ཁོ་ཕ་གི་རྐུ་མ་བརྐུས་ནས་ཨ་ནི་ཁོ་ཅིག་རྒྱུ་ཕྱུག་པོ་ཆགས་ཡ་དང་དེ་ནི་ཁོ་ཅིག་ག་ལ་གང་འཚམ་ནས་ཚེ་འདི་ལ་སྐྱིད་པོ་བཏང་ཡ་དང་དཔལ་འབྱོར་འབེལ་བོ་དེ་ཡོང་སྲིད་ཀྱི་རེད་ཟེར་བ། ཡིན་ནའི་དངོས་གནས་དྲང་བོ་བྱས་པ་ན་ད་ལྟ་ཁོས་བེད་སྤྱོད་བཏང་ཡ་གང་ག་དེ་ཕར་ཕྱོགས་ཀྱི་མི་གི་ཅ་ལག་རེད་འདུག་བ། ཕ་གི་བདག་ཏུ་བཟུང་འདུག་བ། ཕར་ཚུར་བློས་མ་བཏང་བ། མི་གི་ཅ་ལག་ཅིག་ཁོ་ཟ་བསྡད་དགོས་རེད་བ། ཁོ་སྐྱེ་ཡ་དེ་ཡོད་མ་རེད། ད་དེ་འདྲས་དེ་གནད་འགག་ཁོ་ལས་འབྲས་དེ་ཆགས་ཀྱི་ཡོད་མ་རེད། ད་རྒྱུ་འབྲས་དེ་ཆགས་ཀྱི་འདུག་བ། འོ་དེ་འདྲས་ཡང་ཁོ་ཡང་ཅིག་དྲི་བ་ཡོང་སྲིད་ཀྱི་རེད་ཟེར་བ། ད་ལས་ཀྱི་ངོ་བོ། ད་ལས་ཟེར་མཁན་ཨ་ནི་ངོ་བོ་ག་རེ་ཟེར་ན། ཨ་ནི་ཅིག་སེམས་བྱུང་སེམས་པ། ཤེས་པའི་སྟེང་གི་ད་ཅིག་ཤེས་པ་དང་འབྲེལ་བ་ཡོད་པའི་ད་སེམས་བྱུང་སེམས་པ་ཆགས་བསྡད་རེད་ཟེར་བ། ད་ལྟ་སྐབས་འདིར་ད་ལས་རྒྱུ་འབྲས་ཟིན་པའི་ལས་དེ་ཨ་ནི་ཅིག་སེམས་བྱུང་སེམས་པ་ཡིན་པ་བྱས། ཨ་ནི་ཟག་བཅས། ཟག་བཅས་ཀྱི་ལས་ཅིག་དེ་འདྲའི་འདྲ་བོ་ཞིག་རེད་བ། ཉོན་མོངས་དང་ལས་འགལ་གསུངས་ཡོད་རེད། ཉོན་མོངས་ཡིན་ན། ལས་དང་ཉོན་མོངས་འགལ་བའི་ཕྱིར། སེམས་བྱུང་སོ་སོ་ཡིན་པའི་ཕྱིར། ད་གཞུང་ཆེན་མོ་འདི་ཡོད་རེད་ཟེར་བ། ལས་དང་ཉོན་མོངས་ཀྱང་འགལ་བ་ཁོ་ན་རེད་ཟེར་བ། ལས་དང་ཉོན་མོངས་གཉིས་འགལ་བ་ཁོ་ན་བཞག་དགོས་རེད། ད་དེ་འདྲའི་སེམས་བྱུང་སེམས་པ་དེ་ཨ་ནི་ཟག་བཅས་ཀྱི་ལས་དེ་འདྲ་རེད། ད་དེ་ནས་ཀྱི་བྱེད་ལས་དབྱེ་བ་ད། ད་དབྱེ་བ་དེ་ལ། དབྱེ་བ་དེ་ལ། ཨ་ནི་ག་འདི་འདུག་བ་ཁ་སང་། དགེ་སྡིག་སོ་སོ་གི་ལས་ངེས་པ། འོ་དེ་དབྱེ་བ་དེ་ལ་ད་ལས་ལ་དབྱེ་ན་ག་ཚོད། སྤྱིར་བཏང་ལས་ལ་དབྱེ་བ་དེ་ལ་ད་ལས་ལ་དབྱེ་བ་དཔེ་མི་སྲིད་མང་པོ་ཡོད་རེད། ད་སྐབས་དེ་ད་ལྟ་དེ་ལམ་རིམ་གསེར་ཞུན་མའི་ནང་ལ། ཨ་ནི་དགེ་སྡིག་གི་ལས་སོ་སོ་ལས་ངེས་པ་བྱེད། ཨ་ནི་ལས་འཕེལ་ཆེ་བ་བྱེད། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ་སོགས་ཀྱི་ཚུལ་བསམས་ཏེ། ད་དེ་དོ། ད་ལས་ངེས་པ་ཟེར་མཁན་དེ། ཁོ་ལས་ཀྱི་བསགས་ཕྱིན་ཆད་ལ་ཨ་ནི་འབྲས་བུ་ཅིག་ད་ཡོང་གི་རེད་ཟེར་བ། ད་འབྲས་བུ་ཅིག་དགེ་བ་བཅུའི་ཨ་ནི་བསགས་པ་ཡིན་ན། ཨ་ནི་དགེ་བ་བཅུ་གི་འབྲས་བུ་དེ་ལ་ད་ཅིག་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡ་དང་། ཡང་དེ་ལས་གཞན་པའི་ཅིག་འབྲས་བུ་བཟང་པོ་འབྲས་བུ་བདེ་བ་ཡོང་ཡ་ཅིག་ད་ལས་ངེས་པ་ངེས་པ་རེད། ད་མི་དགེ་བ་བཅུ་དེ་འདྲའི་གི་མི་དགེ་བ་བཅུ་གི་དེ་འདྲའི་ཅིག་མི་དགེ་བ་བཅུ་བྱས་པའི་དེ་འདྲའི་རྐྱེན་པས། ཨ་ནི་ག་རེ། ཁོ་ལ་ཆེ་འབྲིང་ཆུང་གསུམ་བྱས། ད་མི་དགེ་བ་ཆེན་པོ་དེ་འདྲའི་ཤུགས་ཆེན་པོ་བྱས་ན་ནི། ཨ་ནི་དམྱལ་བ་སྐྱེ་ཡ། མི་དགེ་བ་བཅུ་གི་ནང་འབྲིང་བྱས་ན་ནི་ཨ་ནི་ཡི་དྭགས་སྐྱེ་ཡ། ཨ་ནི་མི་དགེ་བ་ཆུང་ངུ་བྱས་ན་ནི་ཨ་ནི་དུད་འགྲོ་སྐྱེ་ཡ། ད་དེ་འདྲའི་གི་པའི་ལས་ངེས་པ། འབྲས་བུ་དེ། རྒྱུ་འབྲས་བུ་དེ་ རྒྱུ་དེ་གྲུབ་ཕྱིན་ཆད་ལ་ཨ་ནི་འབྲས་བུ་དེ་ངེས་པར་དུ་འབྱུང་བ་དེ་ལ་ལས་ངེས་པ་ཟེར་རོ། འོ་འདི་ལས་ངེས་པ་ཟེར། དཔེར་ན་ང་ཚོ་ཞིང་ཁ་ལ་ཅིག་ས་བོན་སྔ་མོ་ཞིག་བཏབ་པ་ཡིན་ན་ཁོའི་འབྲས་བུ་དེ་སྔ་པོ་ཡོང་གི་འདུག་ཨ། སངས་རྒྱས་འདི་དང་ལམ་རིམ་ཆེན་མོ་ནང་དཔེ་སྦྱར་འདུག་ཨ། ཨ་ནི་ཞིང་ཁ་ལ་བཏབ་ཡ་དེ་སྔ་མོ་བཏབ་ནས་གཞུག་མ་བྱུང་ཡ་དེ་ལ་ཁ་ཏིག་དེ་འདྲས་ཡོང་གི་མི་འདུག་ཨ། ད་དེ་ཚོ་གི་ཕྱིའི་རྒྱུ་འབྲས་རེད་བ། ཕྱིའི་རྒྱུ་འབྲས། ད་ཕྱིའི་རྒྱུ་འབྲས་ནང་གི་རྒྱུ་འབྲས་དེ་ག་ནང་བཞིན་གྱི་ཨ་ནི་ཅིག་འབྲས་བུ་བདེ་བ་འབྱུང་དགོས་ཡོད་ན་ཨ་ནི་རྒྱུ་དགེ་བ་སྒྲུབ་དགོས་ཡ། འབྲས་བུ་སྡུག་བསྔལ་ཅིག་བྱུང་ན་ཨ་ནི་དེ་ཡི་རྒྱུ་དེ་ལ་ཨ་ནི་མི་དགེ་བ་སྒྲུབ་ཡ། ད་དེ་འདྲའི་སྒྲུབ་བྱེད་ལས་ངེས་པ་ཟེར་མཁན་ད་དེ་འདྲའི་རེད་ཟེར་བ། ད་གཉིས་པ་དེ་ལ་ལས་འཕེལ་ཆེ་བ། ད་ལས་འཕེལ་ཆེ་བ་ཟེར་མཁན་དེ་ཨ་ནི་ད་ཕྱིའི་རྒྱུ་འབྲས་དང་ནང་གི་རྒྱུ་འབྲས་གང་ག་ལ་ཁྱབ་ཡོད་ཟེར་ཟེར་བ། དཔེར་ན་ལས་འཕེལ་ཆེ་བ། དཔེར་ན་ཕྱིའི་རྒྱུ་འབྲས་དེ་འདྲ་ཡིན་ན་ཨ་ནི་གཅིག་ཞིང་ཁ་ལ་ས་བོན་གཅིག་བཏབ་ནས་གཞུག་མ་མར་འབྲས་བུ་བསྟན་ཡོང་དུས་ག་ལ་འབྲས་བུ་གཅིག་བརྒྱ་ཕྲག་མང་པོ་ཡོང་གི་འདུག་ཨ་ཟེར་བ། དཔེར་ན་སྔོན་མ་རྒྱ་གར་ལ་ཨ་ནི་ཤིང་ནེ་འགྲོ་ད། ད་ཤིང་ནེ་འགྲོ་ད་ཟེར་ཡིན་ཤིང་སྡོང་ཆུང་ཆུང་གཅིག་གི་གཞུག་མ་ཤིང་སྡོང་དེ་ཆེན་མོ་བྱས་ནས་འདི་ཤིང་སྡོང་འདི་བར་ལ་ཨ་ནི་གཅིག་ཤིང་རྟ་འཁོར་ལོ་500་དེ་འདྲའི་ཆུད་ཡག་གི་དེ་འདྲའི་ད་རྒྱ་ཆེན་མོ་ཞེ་པོ་ཅིག་ཆགས་ཡག་དེ་འདྲའི་གི་ད་ཁོ་འདི་དེ་ཁོ་འཕེལ་ཆེ་བ་རེད་བ། འཕེལ་ནས་ཡ། དེ་འདྲའི་གི་ཕྱིའི་རྒྱུ་འབྲས་ལ་དེ་འདྲའི་ཅིག་ཡོང་བ་ནང་བཞིན་གྱི་ད་ནང་གི་རྒྱུ་འབྲས་ལ། དཔེར་ན་མི་དགེ་བ་ཆུང་ངུ་ཅིག་བསགས་པ་ཡིན་ན་ཡང་ཨ་ནི་འབྲས་བུ་དཔེ་མི་སྲིད་པའི་སྟོབས་ཆེན་པོ་དེ་འདྲའི་མྱང་དགོས་ཡ་དེ་འདྲ་ཡོང་གི་རེད་ཟེར་བ། སྔོན་མ་ཨ་ནི་ཅིག་དགེ་འདུན་པ་འདི་འདྲའི་ལ་ཨ་ནི་ཅིག་ཁྱོད་སྤྲེའུ་འདྲ་བོ་འདུག་དེ་འདྲའི་གི་ཚིག་ངན་ལབ་པ་གཅིག་གིས་ཨ་ནི་ཁོ་སྤྲེའུ་གི་སྐྱེ་བ་500་བླང་དགོས་ཡ། དེ་འདྲའི་བྱུང་འདུག་ཨ་ཟེར་བ། བྱས་ན་ལས་འཕེལ་ཆེ་བ་ཟེར། སོ་སོ་གི་ཨ་ནི་ཅིག་རྒྱུ་དེ་ལ་ཆུང་ཆུང་ཅིག་ཡོད་ན་མི་དགེ་བ་ད་རྒྱུ་ཆུང་ཆུང་ཅིག་ཡོད་ན་ཡང་ཨ་ནི་འབྲས་བུ་སྟོབས་ཆེན་པོ་ཞེ་པོ་ཅིག་སྐྱེ་ཡ། དེ་ག་ནང་བཞིན་གྱི་དགེ་བའི་གི་རྒྱུ་ཆུང་ཆུང་ཅིག་གྲུབ་ན་ཡང་དེའི་འབྲས་བུ་དེ་ལ་དཔེ་ནི་འབྲས་བུ་བཟང་པོ། ཨ་ནི་བདེ་སྐྱིད་ལྡན་པའི་བདེ་སྐྱིད་ཕུན་སུམ་ཚོགས་པ་འབྱུང་ཡག་གི་དེ་འདྲའི་གི་ཅིག་ཡོང་གི་འདུག་ཨ། དེ་ལ་ལས་འཕེལ་ཆེ་བ་ཟེར་རོ། ད་གསུམ་པ་དེ་ལ་ལས་མ་བྱས་པ་དང་མི་འཕྲད་པ། ད་ང་རང་ཚོ་ལས་མ་བྱས་ན་ལས་དགེ་བ་ཡིན་ནའི་འདྲ་ལས་མི་དགེ་བ་ཡིན་ནའི་འདྲ་ཡང་ལས་དེ་མ་བྱས་ན་ཨ་ནི་ཁོའི་འབྲས་བུ་ཡོང་གི་རེད་ཟེར་ན་དེ་འབྲས་བུ་ཡོང་གི་མ་རེད། དཔེར་ན་ང་རང་ཚོ་ཅིག་སྔོན་མ་འདི་འདྲ་བྱུང་འདུག་ཨ། ད་དམག་རྒྱག་པ་འགྲོ་དུས་ཨ་ནི་མཚོན་སྲུང་ཟེར་མཁན་ད་ཅིག་འདི་འདྲ་བོད་ལ་ཅིག་ལྟ་ཡ་ཡོད་འདུག་ཨ། མཚོན་སྲུང་ཟེར་མཁན་འདུག་ཨ། འདི་འདྲའི་ཅིག་ཡོང་འདུག་ཨ། ད་ཁ་ཤས་ཀྱིས་ཅིག་ཁོ་མཚོན་སྲུང་བཏང་ནས་ཡང་ཨ་ནི་ཅིག་དམག་ལ་ཤི་འགྲོ་མཁན། ཁ་ཤས་ཀྱིས་མཚོན་སྲུང་མ་བཏང་ན་ཡང་འདི་འདྲའི་གི་ཅིག་དམག་ལ་འགྲོ་ནས་མི་མ་ཤི་མཁན་མང་པོ་ཞིག་ད་དེ་ཚོ་ག་རེ་ཟེར་ན་ཁོ་སྐྱེ་བ་སྔ་མའི་ལས་མ་བྱས་པ་ཡིན་ཙང་ཨ་ནི་ཁོ་ད་དེ་འདྲའི་གི་ཤི་ཡག་གི་ལས་མ་བསགས་པ་ཡིན་ཙང་ཁོ་དེ་འདྲའི་གི་ཉེན་ཁ་ཚ་བོ་དེ་འདྲའི་ལ་འགྲོ་ནས་ཡང་ཨ་ནི་སྲོག་ཐར་འདྲ་འདྲ་ཡོང་འདུག་ཨ་ཟེར་བ། ད་དེང་སང་དངོས་གནས་ཅིག་འཛམ་བུ་གླིང་ནས་རེད། ད་དེང་སང་ཕ་གིའི་རྒྱལ་ཁབ་མང་པོ་ཞིག་ལ་དམག་རྒྱབ་བསྡད་ཡོད་རེད་བ། ད་ཁ་ཤས་ནི་ཅིག་ཉེན་ཁ་ཅི་ཡང་མེད་ས་ནས་དེ་འདྲའི་དམག་གི་འོག་ལ་ཤི་འགྲོ་མཁན་མང་པོ་ཡོང་འདུག་ཨ། ཁ་ཤས་ནི་དམག་གི་གསེང་ལ་ཡང་ཅིག་འགྲོ་ནས་ཀྱི་ཡང་ཐར་བསྡད་མཁན་མང་པོ་ཡོང་བསྡད་ཡོད་རེད་བ། གནས་ཚུལ་འོ་འདི་ནས་དཔེར་ན་ང་རང་ཕྱི་གི་དམག་རྒྱུ་འབྲས་ཡིན་ན་ཡང་ཡོང་འདུག་ཨ། ཁོ་ས་བོན་དེ་ཡག་པོ་ཅིག་ཆུ་ལུད་དང་ཡག་པོ་མ་ཚང་ན་ཁོ་ལ་འབྲས་བུ་མ་སྐྱེ་མཁན། ཁོ་འབྲས་བུ་མ་སྐྱེ་བའི་རྒྱུ་མཚན་ག་རེ་ཟེར་ན་ཨ་ནི་ཁོ་ལ་རྒྱུ་ཕུན་སུམ་ཚོགས་པ་དེ་མ་ཚང་རེད་བ། ཁོ་སྐྱེ་བ་ལ་འབྲས་བུ་དེ་བྱུང་བ་ལ་ཨ་ནི་རྒྱུ་ཕུན་སུམ་ཚོགས་པ་བསགས་དགོས་འདུག་ཨ། ད་ག་ནང་བཞིན་གྱི་ང་རང་ཚོ་ཅིག་ནང་གི་རྒྱུ་འབྲས་ཡིན་ན་ཡང་ཨ་ནི་ཅིག་དེ་འདྲའི་གི་རྒྱུ་ཕུན་སུམ་ཚོགས་པ་ཅིག་དགེ་སྡིག་གི་རྒྱུ་ཕུན་སུམ་ཚོགས་པ་ཅིག་མ་བསགས་པ་ཡིན་ན་དེའི་འབྲས་བུ་མ་བྱུང་བ་ཡིན་ཙང་ཨ་ནི་ལས་མ་བྱས་པ་དང་མི་འཕྲད་པ་ཟེར་བ་འོ་དེ་འདྲས་ཅིག་རེད་ཟེར་བ། གང་ཅིའི་རྒྱུ་དེ་མ་བསགས་ན་ད་འབྲས་བུ་དེ་ཡོང་གི་མ་རེད། དོན་དག་འདི་རེད་བ་ད། དཔེར་ན་ང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་ཅིག་སྲུང་བ་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་མངོན་མཐོ་གོ་མི་ལྷ་མིའི་གོ་འཕང་ཐོབ་ན་དང་ཨ་ནི་ཚེ་འདི་ལ་བདེ་སྐྱིད་ཡོང་ཡ་དེ་འདྲ་ཡོང་འདུག་ཨ། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་མ་སྲུང་བྱས། ཨ་ནི་མི་དགེ་བ་ཁོ་རང་བྱས་བསྡད་པ་ཡིན་ན་ཨ་ནི་མི་དགེ་བའི་འབྲས་བུ་དེ་ལ་ཨ་ནི་བདེ་བ་ཡོང་ཡ་ཁག་པོ་རེད། ཡོང་ཡ་ཁོ་རང་ད་ཡོང་མི་སྲིད་རེད་བ་ཟེར་བ། མི་དགེ་བའི་འབྲས་བུ་དེ་བདེ་བ་ཡོང་ཡ་ཡོང་སྲིད་ཡ་ཡོད་མ་རེད། ཨ་ནི་དགེ་བའི་འབྲས་བུ་ལ་སྡུག་བསྔལ་ཡོང་ཡ་ཡོང་སྲིད་ཡ་ཡོད་མ་རེད་ཟེར་བ། འོ་དེ་ལས་མ་བྱས་པ་དང་མི་འཕྲད་པ་ཟེར་བ། ལས། ད་བཞི་པ་དེ་ལ་ལས་བྱས་པ་ཆུད་མི་ཟ་བ་སོགས། ད་ལས་བྱས་ཕྱིན་ཆད་ལ་ད་དེ་འདྲའི་ལས་དེ་ཅིག་མེད་པ་ཆགས་ཡ་ཟེར། ཆུད་མི་ཟ་བ་ཟེར་ནས་མེད་པ་མ་ཆགས་པ། དེ་ནི་ལས་དེ་ཅིག་མི་དགེ་བཅུ་སྤོང་གི་ལས་སྡུག་ཅག་བསགས་ནས་དེ་འདྲའི་ལས་དེ་ཨ་ནི་ཅིག་འབྲས་བུ་སྨིན་ཡ་མེད་པ་དེ་འདྲའི་མེད་པ་ཆགས་ཡ་ཆུད་མི་ཟ་བ་ཆགས་ཡ་ཡོད་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། ད་དེ་འདྲའི་བྱས་ན་ད་ཁེ་བཟང་རེད་བ། ཚེ་འདི་ལ་རྐུ་མ་རྐུས་རྒྱག་རེས་བརྒྱབ་དེ་ནས་སུ་དང་དབང་ཡོད་བཤད། ད་དེ་འདྲའི་བྱས་ནས་ད་ ད་ཁེ་བཟང་འགྲོ་རེད་བ། འོ་ད་ནང་པ་སངས་རྒྱས་པའི་གི་གཞུང་ནས་ད་དེ་ཁེ་བཟང་རྩ་བ་ཉིད་ནས་མ་རེད་བ། སོ་སོ་ཕ་གི་མི་ལ་གནོད་སྐྱེལ་ནས་སོ་སོ་ཅིག་སོ་སོ་ངོས་ནས་ད་ཁེ་བཟང་ཞེ་པོ་རག་སོང་ཙང་ད་ང་ཞེ་པོ་བྱུང་ཟེར་ན། དོན་དངོས་པོའི་གནས་ཚུལ་ལ་ད་གྱོང་གྱོང་ནག་རེད་གོ། ད་དེ་ག་ཅིག་ལས་འབྲས་ཁས་ལེན་འདིར་བ་ཟེར་བ། ལས་འབྲས་ཀྱི་རྣམ་གཞག་ཁས་ལེན་པ་ཡིན་ཙང་། ད་སྔ་ཕྱི་མ་གཏོགས་ཅིག་ཁོ་ཕར་ཕྱོགས་ལ་གནོད་པ་སྐྱེལ་བ་ལས་ཕར་ཕྱོགས་ལ་གནོད་པ་ཆུང་ཆུང་ནས་སྐྱེལ་བ་ནི་ཁོ་རང་འདི་གི་ལྡབ་ལོག་སུ་མྱང་ཡག་གི་ད་ལས་བསགས་ཡོད་ཟེར་བ། ཅི་ད་ལས་བྱས་པ་ཆུད་མི་ཟ་བ་ཟེར། ད་ཕྱིན་ཆད་ང་རང་ཚོ་ཅིག་ད་དགེ་སྡིག་གི་རྣམ་གཞག་རེད། མི་དགེ་བཅུ་སྤོང་གི་དེ་འདྲའི་ཅིག་དམྱལ་བ་སྐྱེ་བྱེད་ལ་སོགས་པ་དེ་འདྲའི་ཅིག་ལས་བསགས་པ་ཡིན་ན། ཨ་ནི་ཆུད་མ་ཟ་བ་ད་འབྲས་བུ་མྱོང་ཡག་གཏན་འཁེལ་བ་རེད་ཟེར་བ། ལས་ཆུད་མི་ཟ་བ། དཔེར་ན། རྔན་པ་བཟང་ལྡན། རྔན་པ་སྔར་རྒྱ་གར་ལ་རྔན་པ་བཟང་ལྡན་ཟེར་ཅིག་བྱས། ཨ་ནི་ཅིག་ད་རྒྱལ་པོ་ཡིན་ན་ཅིག་ད་དེ་དཔེ་ཅིག་འདུག་རྒྱལ་པོ་ཡིན་ན་ད་མི་གཅིག་གིས་ཨ་ནི་ཁོ་མཆོད་རྟེན་བཞེངས་འདུག་ཨ། མཆོད་རྟེན་བཞེངས་དུས་སྐབས་ལ་རྔན་པ་བཟང་ལྡན་ཟེར་མཁན་ད་དེ་མཆོད་རྟེན་བཞེངས་ས་ཁོ་ལས་མི་ཡོད་རེད། ཁོ་ཀུ་ལི། ཀུ་ལི་འགྲོ་བྱེད་རོ། ད་མཆོད་རྟེན་དེ་ཆེན་པོ་ཞིག་བཞེངས་དུས་སྐབས་ལ་ད་རྔན་པ་བཟང་ལྡན་ཟེར་ཁོ་དེ་ལས་ཀ་ལས་མཁན་མི་གཅིག་ཡོང་བ་ཙང་། ད་ཁྱེད་ཚ་དེ་འདྲའི་མཆོད་རྟེན་ཆེན་པོ་བཞེངས་ནས་ཚར་ནས་ཚར་ཡ་ཡོད་མ་རེད། ད་ཆོག་མ་རེད། ཆོག་ཡོད་མ་རེད། ཁོ་དེ་འདྲའི་གི་ཅིག་དྲན་པ་དང་ཁ་ནས་ལབ་འདུག་ཨ། གཞུག་མ་ནི་མཆོད་རྟེན་དེ་མར་བཞེངས་ས་ནས་ཡག་པོ་ཞིག་ཆགས་འདུག་དུས་ག་ན་ཁོས་ཀྱི་ཨའོ་ད་དངོས་གནས་དྲང་གནས་སྔན་མ་ངས་ལབ་ཡ་དེ་དཔེ་ནོར་ཤག་དངོས་གནས་དྲང་གནས་དཔེ་ནོར་ཤག་ང་རང་ནོར་འཁྲུལ་ཞེ་པོ་ཆགས་སོང་ཁོ་དྲན་ཤེས་བསྟེན་ནས། ཨ་ནི་ཁོ་མཆོད་རྟེན་དེ་ལ་དྲིལ་བུ་ཅིག་ཕུལ་འདུག་ཨ། དྲིལ་བུ་ང་ཚོ་དྲིལ་བུ་དཀྲོལ་ཡ་ཡོད་ཨ། དེང་སང་མཆོད་རྟེན་དེ་འདྲ་ཚུར་ཞིག་དྲིལ་བུ་དཀྲོལ་གི་འདུག་ཨ། ཨ་ནི་གཞུག་མ་ཁོ་སྐྱེ་བ་ཕྱི་མ་ཁོ་མར་གནས་དུས་སྒང་ལ་དངོས་གནས་དྲང་གནས་ཅིག་སྐད་སྙན་པ། ད་དྲིལ་བུ་ཕུལ་བའི་རྐྱེན་གྱིས་ད་སྐད་སྙན་པ། དེ་ག་ནང་བཞིན་གྱི་ཁོས་ཅིག་དཔེ་གཟུགས་པོ་འདི་ཚོ་དཔེ་རྫིག་པོ་སྙིང་རྗེ་བོ། ད་དེ་འདྲའི་གི་ཅིག་ཡིད་འོང་བ་སུ་ལྟ་ན་དཔེ་དགའ་སྣང་བྱེད་དགོས་ཡིད་འོང་བ་དེ་འདྲའི་ཅིག་བྱུང་འདུག་ཨ། ད་དེ་ཁོ་འདི་འདྲའི་བྱུང་གི་རྒྱུ་མཚན་ཁོ་ག་རེ་ཟེར་ན། ཁོ་འདི་འདྲའི་མཆོད་རྟེན་ལ་ཅིག་དྲིལ་བུ་ཕུལ་བའི་རྐྱེན་པས། དེ་སྔོན་ལ་ཁོ་ད་དེ་མཆོད་རྟེན་དེ་ཆོག་ཡོད་མ་རེད་བཞེངས་བཞག་གཞུག་ལ་ཁོ་དེ་འདྲའི་གི་ཁོ་རང་ནང་འཁྲུལ་བཞིན་པ་དྲན་ཤེས་དང་ཨོ་ད་མཆོད་རྟེན་དེ་བཞེངས་ནས་དཔེ་བསགས་སོང་སྔན་མ་ངས་ལབ་ཡ། དེ་འདྲའི་གི་རྐྱེན་པས་ད་དེ་འདྲའི་གི་ད་དེ་ཚོ་ག་ལས་བྱས་པ་ཆུད་མི་ཟ་བ་འོ་དེ་འདྲའི་ཅིག་རེད་ཟེར་བ། ད་ད་ལྟ་ལས་འབྲས་ཀྱི་རྣམ་གཞག་བཤད་དུས་སྒང་ལ་ཨ་ནི་ཅིག་ལོ་རྒྱུས་རེད། ཨ་ནི་ལས་རྒྱུ་འབྲས་སྐོར་ནས་ད་ལྟ་འདི་ནང་བཞིན་གྱི་དེ་འདྲའི་མང་པོ་ཞིག་ད་ལྟ་གཞུང་ཆེན་མོ་ནང་འདི་འདྲའི་ཞུས་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ལས་འབྲས་རྣམ་གཞག་ཅིག་ལས་སྣ་ཚོགས་སྟོན་པའི་མདོ། མདོ་འཛམ་གླིང་། ལས་བརྒྱ་པ། མདོ་དྲན་པ་ཉེར་བཞག་ད་དེ་ཚོ་གང་ག་ལ་ཅིག་སྐྱེ་བ་སྔ་མ་དེ་འདྲས་དེ་འདྲས་བྱུང་རེད། ཨ་ནི་དེ་འདྲས་དེ་འདྲས་བྱུང་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཞུས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་དེ་འདྲ་ཨ་ནི་སངས་རྒྱས་བཅོམ་ལྡན་ཁོ་དེ་འདྲའི་སྐབས་ལ་ལས་ཀ་སྡུག་ཅག་དེ་འདྲས་བྱས་ཤག་དེ་འདྲས་བྱས་ཤག་ཟེར་མ་གསུངས་ཏེ་དེ་འདྲས་ཅིག་ད་གཙོ་བོ་ལས་འབྲས་རྣམ་གཞག་གཏན་ལ་འབེབས་པ་ལ་དེ་འདྲའི་ལོ་རྒྱུས་མང་པོ། ད་ལོ་རྒྱུས་ཟེར་ན་ང་ཚོ་སྒྲུང་འདྲ་བོ་མ་རེད། ད་དེ་དངོས་ཡོད་གནས་ཚུལ་བྱུང་རྒྱུ། ཡང་ལོ་རྒྱུས་ཟེར་དུས་སྒྲུང་འདྲ་བོ་རྣ་བ་ཁུག་ར་ཁ་ཤས་རེད་བ། འདི་རྩ་བ་ཉིད་ནས་མ་རེད་ཟེར། ད་ད་ལྟ་ང་ཚོས་ཞུ་བསྡད་ན་དུས་ཚོད་ཁོ་རང་མི་འདུག་དཔེ་མི་སྲིད་པའི་ད་ལྟ་ད། ལོ་རྒྱུས་དཔེ་མི་སྲིད་པའི་ད་དེ་འདྲའི་ལོ་རྒྱུས་ཡོད་རེད། ཨ་ནི་སྤྱིར་བཏང་གི་ལས་ཟེར་མཁན་ལ་ལས་ལ་སྤྱོད་རྫོགས། སྤྱོད་ནས་བྱས་ཡོང་རེད་ཟེར་བ། ཨ་ནི་གཉིད་ལམ་གཉིད་ཀྱི་སྐབས་ལ་ལས་སྡུག་ཅག་བསགས་ཡ། དཔེར་ན་སྤྱོད་རྫོགས་ཟེར་ལབ་འདུག་ཨ། དཔེར་ན་སོ་སོ་ཅིག་པའི་ནང་ལ་བསྡད། གཉིད་ཁུག་བསྡད། ཨ་ནི་མི་གཞན་མ་ཅིག་གིས་ཕར་ཁོ་བསད་ཤོག་ཨ། ཁོས་རྐུ་མ་རྐུ་ཤོག་དེ་འདྲ་བཏང་བ་ཡིན་ན། སོ་སོ་གཉིད་སྐྱིད་པོ་ཁུག་བསྡད་པ་རེད། འོ་དེ་འདྲའི་སྐབས་ལ་སོ་སོ་ལ་ཕ་གི་ཅིག་རྐུ་མ་རྐུ་བ་ཡིན་ན་ཨ་ནི་ལས་མི་དགེ་བ་དང་མི་བསད་པ་ཡིན་ན་དེ་འདྲའི་གི་ཅིག་ལས་མི་དགེ་བ་སོ་སོ་ལ་མྱང་དགོས་ཀྱི་རེད་ཟེར་བ། མྱང་དགོས་ཀྱི་རེད་ད་ཟེར་བ། ལས་ལ་སྤྱོད་རྫོགས་སོ་སོ་ཡིན་གཅིག་མིན་གཅིག་སོ་སོས་བྱེད་དགོས་ཡོད་མ་རེད། མི་ལ་ཕར་རྐུ་མ་རྐུ་ཡ་བཏང་ཡ་དང་དམག་རྒྱག་པ་བཏང་ན་ཡང་སོ་སོ་ལ་ཕར་དེ་སྡིག་པ་དེ་ག་རང་སོ་སོ་འབྱུང་དགོས་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་འདྲ་ཅིག་ལས་འབྲས་ཀྱི་རྣམ་གཞག་མདོ་མང་པོ་གསུང་ཡ་འདུག་སངས་རྒྱས་བཅོམ་ལྡན་འདས་ལ་ཁེ་ཕན་ཡོང་ཡ་ཁྱད་མ་རེད་ཟེར། ད་མ་འོངས་པའི་གདུལ་བྱ། ད་མ་འོངས་གདུལ་བྱ་ཟེར་ན་ང་རང་ལམ་རིམ་དེ་འདྲའི་ཉམས་ལེན་ཡིན་ང་རང་ཚོའི་ཆེད་དུ་དེ་འདྲའི་མ་གསུངས་ཡོད་རེད། ད་དེ་འདྲས་ཀྱི་ཅིག་ལས་འབྲས་རྣམ་གཞག་དེ་འདྲའི་དེ་འདྲ་ཨའོ་ད་དེ་འདྲའི་དེ་འདྲ་བྱུང་ཡིན་ཟེར་ར་བྱུང་ཤག་དངོས་གནས་ད་སངས་རྒྱས་བཅོམ་ལྡན་འདས་གསུང་ཡ་དེ། སྐྱེས་བུ་ཚད་མ། སྐྱེས་བུ་ཚད་མ་ཡིན་པ་མ་ཟད་ཨ་ནི་གསུང་ཚད་མ། བསླུ་བ་མེད་པ། ད་དེ་འདྲས་ཡོང་ད་ང་རང་མ་འོངས་པ་ལ་ང་རང་ཚོ་ཡང་དེ་འདྲས་ཅིག་ལས་འབྲས་ཡག་པོ་མ་སྲུང་ན་དེ་འདྲས་དེ་འདྲས་ཀྱི་ཅིག་ད་མྱང་དགོས་ཡ་དེ་འདྲས་ཡོང་གི་རེད་ཨ་བསམ་ནས་ཨ་ནི་ཡང་དང་ཡང་དུ་དེ་འདྲས་དགོངས་པ་བཞེས་དགོས་རེད་ཟེར་བ། ད་ལས་བྱས་པ་ཆུད་མི་ཟ་བ་སོགས་ཀྱི་ཚུལ་བསམས་ཏེ། དགེ་སྡིག་གི་བླང་དོར་ཚུལ་བཞིན་དུ་བྱེད་དགོས་ལ། ད་དངོས་གནས་རེད་བ་དེ་འདྲས་ཀྱི་ད་ལས་ད་ལྟ་ལས་ཤིག་འདུག་འདི་ཚོ་པ་བསམ་ནས། བསམ་ཟེར་དུས་ག་ལ་ཁོ་ལ་སྒོམ་ཡ་ཡོད་རེད་བ། དཔྱད་སྒོམ་བྱེད་ཡ། དངོས་གནས་ལས་ངན་པ་ཟེར་མཁན་ག་འདྲས་འདུག་ཨ། ད་ང་རང་གི་ཉིན་ཞག་གཅིག་ནང་ལ། ཨ་ནི་ད། དགོང་དག་མ་དངོས་གནས་དྲང་གནས་བསམ་བློ་བཏང་ནས། དེ་རིང་ཉིན་ཞག་གཅིག་གི་ནང་ལ་ངས་དགེ་བ་ག་འདྲས་བྱས་ཤག་ལུས་ཀྱི་སྒོ་ནས་དགེ་བ་གསུམ་ག་འདྲས་བྱས་ཤག་ངག་གི་སྒོ་ནས་དགེ་བ་བཞི་ག་འདྲས་བྱས་ཤག་ཡིད་ཀྱི་སྒོ་ནས་དགེ་བ་བཞི་ག་འདྲས་བྱས་ཤག་ང་ལུས་ཀྱི་སྒོ་ནས་དགེ་བ་གསུམ་བྱས་ཡོད་ན། ཨ་ནི་སྲོག་གཅོད་སྤངས་པ། ཨ་ནི་ག་རེ། མི་ཚངས་སྤྱོད་སྤངས་པ་བྱས། སྲོག་གཅོད། སྲོག་གཅོད་བྱས་ན་སྲོག་གཅོད་སྤངས་ར། སྲོག་གཅོད་བྱས། ཨ་ནི་མ་བྱིན་ལེན་བྱས། མ་བྱིན་ལེན་ཟེར་རྐུ་མ་རྐུ་ཡོད་རེད་བ། ཨ་ནི་ད་ལོག་གཡེམ། དེ་འདྲའི་ག་འདྲའི་བྱས་འདུག་བྱས་མི་འདུག་ཕར་ཞིབ་འཇུག་བྱས། ད་ང་རང་ཚོ་ལ་སྲོག་གཅོད་བྱེད་ཡས་ཡོང་གི་མ་རེད་བ། སྲོག་གཅོད་བྱེད་པའི་དགེ་བ་དེ་ཁག་པོ་རེད། ཡིན་ནའི་ད་ང་ཚོ་འབུ་མང་པོ་བསད་ཡོད་རེད་བ། འོ་ད་འབུ་མང་པོ་བསད། དངོས་གནས་བསད་བ། འབུ་དེ་བསད་ཡོད་རེད། འབུ་བསད་ན་དེ་འདྲའི་གི་ད་ཉེས་པ་ཡོང་གི་རེད་བ། མི་སྡིག་པ་ཚབས་ཆེན་པོ་བསགས་ཀྱི་རེད་བ། དེ་འདྲའི་ག་འདྲའི་ཞིག་བྱུང་ཤག་ད་དེ་འདྲའི་ཉིན་རེ་ཉིན་རེ་དེ་འདྲའི་ང་ཅིག་ངག་གི་སྒོ་ནས་གི་མི་ལ་རྫུན། ཕྲ་མ། ཚིག་རྩུབ། མི་ལ་སྐྱོན་ཚིག་རྩུབ་ག་འདྲའི་ར་ལབ་ཤག་ཕྲ་མ་ག་འདྲའི་མི་བར་དཀྲུག་ཤིང་རྒྱག་ཡག་གི་ཚིག་ག་རེ་ལབ་ཤག་དེ་ཚོ་གང་ག་མར་བསམ་བློ་བཏང་ནས་བྱས་འདུག་བྱས་མི་འདུག་བྱས་མི་འདུག་ན་ད་དེ་རིང་དངོས་གནས་དྲང་གནས་དེ་རིང་ཉི་མ་ང་མི་ཚེ་དོན་དང་ལྡན་པ་བྱུང་ཤག་མི་ཚེ་དོན་དང་ལྡན་པ་བྱུང་ཤག་དངོས་གནས་དྲང་གནས་ང་མི་དགེ་བའི་ལས་ཁྱོན་བྱས་མི་འདུག་བསམ་ནས་སོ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 ་དགའ་བ་སྒོམ་ཡ། ད་བྱས་ཡོད་ན། ད་ག་འདྲ་རེ་བྱས་ཤག་ང་མི་སུ་ལ་བྱས་ཤག་ག་རེའི་སྒོ་ནས་དོན་དག་ག་རེའི་སྒོ་ནས་བྱས་ཤག་དེ་འདྲས་བྱེད་དགོས་ཡ་དེ། ང་རང་ལ་ཁེ་ཕན་ཐོག་ནས་བྱས་ཤག་ཕར་ཕྱོགས་ལ་ཁེ་ཕན་ཐོག་ཤག་ང་རང་ལ་ཁེ་ཕན་ཐོག་ནས་བྱས་པ་འདི་ནོར་བ་རེད་ཟེར་བ། འདི་ནོར་ཤག་ཟེར་ང་། ད་གཞན་ལ་ཁེ་ཕན་ཐོག་ནས་བྱས་པ་ཡིན་ན་དངོས་གནས་དྲང་གནས་ད་འགྲིག་པ་འགྲོ་གི་རེད་བ་ད། འོ་དེ་འདྲས་ཀྱི་དགོངས་པ་བསམ་བློ་མར་བཏང་ནས། དེ་འདྲའི་ཞིག་ཨ་ནི་བསམ་ཡ་དེ་ཨ་ནི་གལ་ཆེན་པོ་ཞེ་དྲག་རེད། ཨ་ནི་དགེ་སྡིག་གི་བླང་དོར་ཚུལ་བཞིན་བྱེད་དགོས། ད་བླང་ཟེར་ན་བླང་བྱ་རེད། དགེ་བ་བཅུ་བླང་དགོས་རེད། ང་ཚོ་སྒྲུབ་དགོས་རེད། ད་ང་རང་ཚོ་གི་ཅིག་དངོས་གནས་དྲང་གནས་ཆོས་ཀྱི་རྩ་བ་འདྲ་བོ་དེ་ད་དགེ་བ་བཅུ་སྒྲུབ་དགོས་རེད་བ། ལས་དང་པོའི་སྐབས་སུ་བླང་བྱེད། ད་དོར་ཚུལ་ཟེར་ན་དགེ་བ་བཅུ་གི་ལོག་ཕྱོགས། མི་དགེ་བ་བཅུ་དེ་ཕར་སྤང་བྱ་བྱེད། སྤང་དགོས་ཡ། ཨ་ནི་དེ་ལ་ཅིག་འགྱོད་སེམས་བསྟེན་ཡ། སྔར་བྱས་ཡོད་ན་འགྱོད་པ་བྱེད། ཕྱིས་སུ་མི་བྱེད་ཟེར་ནས་སྡོམ་སེམས་སྐྱེ་ཡ། འོ་ཡ་དེ་འདྲས་ཅིག་བྱེད་དགོས་ལ། དེ་ཡང་དངོས་སྟོབས་ཀྱི་རིགས་པས་ངེས་མི་ནུས་ཏེ། ད་དེ་གསུངས་འདུག་ཨ། དངོས་གནས་དྲང་གནས། ད་ཅི་ཡ་གི། སུས་ཆོས་མཐོང་བ་ནི་སངས་རྒྱས་མཐོང་ངོ་། ད་ཆོས་ཟེར་མཁན་ལས་འབྲས་རྣམ་གཞག་སྦྱར་ན་ད། ལས་འབྲས་རྣམ་གཞག་སྦྱར་ན། སུས་ཆོས་མཐོང་གོ་ཟེར་ན་ཨ་ནི་སངས་རྒྱས་ཀྱིས་མཐོང་གི་རེད། འོ་དེ་ག་ནང་བཞིན་གྱི་དེ། དེ་ཡང་དངོས་སྟོབས་ཀྱི་རིགས་པས་ངེས་མི་ནུས་པས། ད་ཕྱི་ད་ང་རང་ཚོ་ད། མཚན་ཉིད་རྩོད་མཁན་ཡིན་ན་ཨ་ནི་ག་རེ། མངོན་མཐོ་བཞི་པ། གྲགས་པའི་བཞི་པ། ཡིད་བྱེད་བཞི་པ་གསུམ་འདུག་ཨ། ད་མངོན་མཐོ་གི་རིགས་པས་ནི་ད་དེ་ལས་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་དེ་ངེས་ཐུབ་ཀྱི་མ་རེད། དཔེར་ན་མངོན་མཐོ་གི་རིགས་པ་ཟེར་མཁན་ང་ཚོ་རེད་བ། རྒྱུ་མཚན་བཀོད་ནས། ཅིག་ཕ་གི་ན་མེ་ཡོད་རེད། མེ་ཡོད་དེ་རྒྱུ་མཚན་ག་རེ། ཁོ་དུ་བ་འདུག་ཨ། དུ་བ་ཡོད་ན་མེ་ཡོད་དགོས་རེད། དུ་བ་དང་མེ་གཉིས་པོ་རྒྱུ་འབྲས་གྲུབ་ཀྱི་འདུག་ཨ། ཕ་གི་སྤུ་གུ་འདུག་ཨ། སྤུ་གུ་ཡོད་ན་ཨ་མ་ཡོད་དགོས། སྤུ་གུ་དེ་ཨ་མ་ལ་སྐྱེ་བ་རེད་བ། ད་དེ་འདྲའི་གི་མངོན་མཐོ་རིགས་པའི་གི་སྒྲུབ་ཡ་ཡོང་འདུག་ཨ། ད་ད་ལྟ་ལས་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་ཟེར་མཁན་དེ་ཨ་ནི་མངོན་མཐོ་གི་རིགས་པས་སྒྲུབ་མི་ནུས་པས། ད་དངོས་གནས་དྲང་གནས་ལུང་ལ་བརྟེན་ནས་དཔོག་དགོས་ཡ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་ལུང་ཆོས་ཅན། སྦྱིན་པ་བཏང་བ་ལས་ལོངས་སྤྱོད་འབྱུང་བ། ཨ་ནི་ཚུལ་ཁྲིམས་བསྲུང་བ་ལས་བདེ་འགྲོ་སྐྱེ་བ། འོ་དེ་འདྲས་ཀྱི་ད་སངས་རྒྱས་ཀྱི་ལུང་ལ་བརྟེན་ནས་ཅིག་དཔོག་ན་མ་གཏོགས་འདི་ཁ་ཐུག་ཁ་ཐུག་ཞིག་རིགས་པ་བཏང་ནས་མིག་གིས་མཐོང་ཡ་དེ་འདྲས་ཀྱི་ཅིག་ནི་སྒྲུབ་མངོན་མཐོ་རིགས་པ་དང་གྲགས་པའི་བཞེད་པ་སྒྲུབ་ཐུབ་ཡ་ཟེར་ན་ནི་སྒྲུབ་ཐུབ་ཡ་ཁག་པོ་རེད་ཤག་རོ། འོ་དེ་གསུངས་རོ། ད་འདི་ནས་དེ། མངོན་མཐོ་གི་རིགས་པས་ངེས་མི་ནུས་པས། ད་ཏིང་ངེ་འཛིན་རྒྱས་པའི་མདོ་ལས། ད་ཁུངས་དྲངས་སོ། ཏིང་ངེ་འཛིན་རྒྱས་པའི་མདོ་ལས། ཟླ་བ་སྐར་མ་བཅས་པ་གནས་ལྷུང་ཞིང་། རི་དང་གྲོང་དུ་བཅས་པའི་ས་གཞི་ལ། ནམ་མཁའི་ཁམས་ནི་རྣམ་པ་གཞན་གྱུར་ན། ཁྱོད་ནི་མི་བདེན་ཚིག་གིས་མི་གསུང་བས། ཞེས་གསུངས་པ་ལྟར་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་རང་གི་ལས་འབྲས་ལ་སོགས་པའི་ཆོས་ཐམས་ཅད་བསླུ་བ་མེད་པར་གསུང་གི་རེད་ཟེར་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་བ་ཐམས་ཅད་ཨ་ནི་ཅིག་མི་བསླུ་བ་མ་གཏོགས་བསླུ་བ་རྩ་བ་ཉིད་ནས་ཡོད་མ་རེད་བ། གསུང་དགོས་ཡ་དེ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ཅིག་གདུལ་བྱའི་ཁམས་དང་མོས་པ་ལ་བརྟེན་ནས། ཨ་ནི་ལྷག་པར་དུ་ད་ཆོས་འཁོར་དང་པོ་བདེན་བཞི་མི་རྟག་16་བདེན་པ་བཞི་གསུངས་ཡོད་དུས་སྒང་ལ་ད་མི་གདུལ་བྱའི་ཁམས་དང་མོས་པ་ལ་བརྟེན་ནས་ཅིག་གསུང་བ་ཡིན་ཙང་ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་གསུང་དོན་བསླུ་བ་མེད་པ། ཁྱོད་ནི་མི་བདེན་ཡིད་མི་གསུང་བས། ཞེས་གསུངས་པ་དང་སངས་རྒྱས་ཀྱི་གསུང་ལ་གཞན་ཐག་པ་ནས་ཡིད་ཆེས་རྙེད་པར་བྱས་ནས། ད་སངས་རྒྱས་བཅོམ་ལས་འབྲས་ཟེར་མཁན་ཡོད་རེད་ད། སྐྱེ་བ་སྔ་ཕྱི་ཡོད་རེད། ལས་རྒྱུ་འབྲས་ཡོད་རེད། དཀོན་མཆོག་གསུམ་ཡོད་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཡིད་ཐག་པ་ནས་དཔེ་ཡིད་ཆེས་རྙེད་དགོས་རེད་ཟེར་བ། ཡིད་ཆེས་རྙེད་དགོས་ཡའི་རྒྱུ་མཚན་ག་རེ། ད་ལྟ་ལས་རྒྱུ་འབྲས་ཟེར་མཁན་དེ་མངོན་མཐོ་གི་རིགས་པས་གྲུབ་ཐུབ་ཀྱི་མ་རེད་གསུངས་སོང་ཨ། དངོས་སྟོབས་ཀྱི་རིགས་པས་གྲུབ་ཐུབ་ཀྱི་མ་རེད། རྟོགས་ནུས་ཀྱི་མ་རེད། ད་ལས་འབྲས་ཕྲ་ཞིང་ཕྲ་བ་དེ་དག་ཡང་། ལས་འབྲས་ཕྲ་ཞིང་ཕྲ་བ་དེ་ཨ་ནི་དངོས་སྟོབས་ཀྱི་རིགས་པས་གྲུབ་མ་ཐུབ་པ་ཡིན་ཙང་། ད་དེ་འདྲ་ཡིན་ན་ཨ་ནི་དངོས་སྟོབས་ཀྱི་རིགས་པས་གྲུབ་མ་ཐུབ་ན་ཨ་ནི་ལས་འབྲས་ཟེར་མཁན་ཆ་ག་འདྲས་བཞག་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་ཨ། སངས་རྒྱས་བཅོམ་ལྡན་འདས་སྐྱེས་བུ་ཚད་མའི་སྐྱེས་བུ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་རྫུན་གསུང་གི་མ་རེད། སངས་རྒྱས་བཅོམ་ལྡན་འདས་གང་གསུང་བ་དེ་ཞེ་ཐག་པ་ནས་ཨ་ནི་ག་རེ། ཡིད་ཆེས་རྙེད་པར་བྱེད་དགོས་རེད། འོ་འདི་ཡིད་ཆེས་རྙེད་པར་བྱས་ནས། མི་དགེ་བ་ལས་སྡུག་བསྔལ་བྱུང་། ད་རྒྱུ་མི་དགེ་བ་བསྒྲུབས་ན་སྡུག་བསྔལ་ཡོང་གི་རེད་བ། ད་ང་རང་ཚོ་ད་མཐོང་ཆོས་ཟེར་བ། མི་དགེ་བ་ལས་སྡུག་བསྔལ་བྱུང་། དེ་ལས་ཇི་ལྟར་ངེས་ཐར་ཞེས། འོ་ད་དེ་འདྲས་ཀྱི་རྒྱུ་སྡུག་བསྔལ་ལས་ཐར་ཡ་དེ་ཐར་བ་ད་ཐར་ཟེར་བ་ཐར་ཞེས། ཉིན་མཚན་ཀུན་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བསམ་པའི་རེ། ད་དེ་ལ་རྒྱུ་སྡུག་བསྔལ་དེ་ལས་ཅི། འོ་ལགས་སོ། མི་དགེ་བ་དེ་ལ་སྡུག་བསྔལ་འབྱུང་གི་འདུག་ཨ། དེ་འདྲའི་མི་དགེ་བའི་ལས་བསགས་ན་སྡུག་བསྔལ་འབྱུང་གི་འདུག་དེ་བ་ད་དེ་ལས་ཐར་དགོས་འདུག་བསམ་ནས་འགྲོ། སྡུག་བསྔལ་དེ་ལས་ཐར་དགོས་འདུག་ཉིན་མཚན་ཀུན་བདག་གིས་ནི། ད་ཉིན་དང་མཚན་ཀུན་ཏུ་ཡང་དེ་འདྲས་ཀྱི་ད་མི་དགེ་བ་བཅུའི་ཚུལ་ཁྲིམས་སྲུང་དགོས་རོ། མི་དགེ་བ་བཅུའི་ཚུལ་ཁྲིམས་སྲུང་ནས་ཨ་ནི་ཅིག་མི་དགེ་བ་བཅུ་ཕར་སྤང་ཡ། འོ་དེ་འདྲས་ཀྱི་འབའ་ཞིག་ལ་བསམ་པའི་རེ་ཞེས་དང་། དགེ་བའི་ཕྱོགས་ཐམས་ཅད་ཀྱི་རྩ་བ་མོས་པ་ཐུབ་པས་གསུངས་ལ། ད་དགེ་བའི་ཕྱོགས་ཐམས་ཅད་ཀྱི་ཨ་ནི་རྩ་བ་དད་པ་ཡིད་ཆེས་ལ་སོགས་པ་ཐམས་ཅད་སངས་རྒྱས་ཀྱིས་གསུངས་པ་རེད། འོ་དེ་གསུངས་པ་རེད་བ། ད་འདི་ནས་ཀྱི་དེ་ཡང་རྩ་བ་རྟག་ཏུ་ནི། རྣམ་སྨིན་འབྲས་བུ་བསྒོམ་པའོ། ད་ང་ཚོ་རོ་ཞེས་གསུངས་པ་ལྟར་སྤྱིར་མི་དགེ་བ་མཐའ་དག་སྤང་། ཁྱད་པར་སྒོ་གསུམ་གྱི་མི་དགེ་བ་བཅུ་ཆེ་ཆུང་ཆུང་ངུར་སྤྱོད་པའི་རྣམ་སྨིན་གྱི་ངན་སོང་དུ་སྐྱེ་བ། ད་འདིར་བ། སྤྱིར་ཨ་ནི་མི་དགེ་བ་མཐའ་དག་སྤང་དགོས་རེད། ད་མི་དགེ་བ་མཐའ་དག་སྤངས་ན་ཨ་ནི་མི་དགེ་བ་དེ་ད་ངོས་འཛིན་ནས་ག་འདྲས་ཅིག་ངོས་འཛིན་གྱི་རེད་ཟེར་ན། ཨ་ནི་ཁྱད་པར་གྱི་སྒོ་གསུམ་མི་དགེ་བ་བཅུ། ད་ང་རང་ཚོ་ནམ་རྒྱུན་རྩ་བའི་གི་མི་དགེ་བ་བཅུ་བྱས་ཚུར་བསྡུས་ན་ཨ་ནི་དེ་སྒོ་གསུམ་གྱི་མི་དགེ་བ། དེ་ག་ནང་བཞིན་ལ་ཨ་ནི་ཅིག་དགེ་བ་བཅུ་བྱས་ཚུར་བསྡུས་པ་ཡིན་ན་ཨ་ནི་སྒོ་གསུམ་གྱི་དགེ་བ་ཟེར་བ་དེ་འདྲའི་འདྲ་བོ་ཅིག་ད་རེད། ད་ཁྱད་པར་སྒོ་གསུམ་གྱི་མི་དགེ་བ་བཅུ་ཟེར་དུས་སྒང་ལ། ད་དཔེར་ན་ཅིག་ལུས་ཀྱི་སྒོ་ནས་གསུམ་བྱས། སྲོག་གཅོད་པ་བྱས། མ་བྱིན་པ་ལེན་པ་བྱས། ཨ་ནི་ད་ལོག་གཡེམ་རེད་བ། རབ་ཏུ་བྱུང་བ་འདི་ཚོ་ནི་མི་ཚངས་པར་སྤྱོད་པ་སྤང་དགོས་པ་རེད། ཁྱིམ་པ་འདི་འདྲ་ཡིན་ན་ལོག་གཡེམ་སྤང་དགོས་པ་རེད། འོ་འདི་བྱས། ཨ་ནི་ངག་གི་སྒོ་ནས་ད་བཞི། རྫུན་རྒྱུ་ཡ། ཨ་ནི་ཕྲ་མ། ཨ་ནི་ཚིག་རྩུབ་བྱས། ངག་འཁྱལ་ཟེར་མཁན་དེ་བཞི་བྱས། ད་ཡིད་ཀྱི་སྒོ་ནས་ཨ་ནི་གནོད་སེམས། བརྣག་སེམས། ལོག་ལྟ་ཟེར་བ། འོ་འདི་ཨ་ནི་བཅུ་དེ་ལ་ཨ་ནི་མི་དགེ་བ། མི་དགེ་བ་བཅུ། ད་ཁོ་ཚོ་དེ་ལ་ཨ་ནི་ཆེ་འབྲིང་ཆེ་བ་འབྲིང་ཆུང་ཟེར་བ། ཆེ་འབྲིང་ཆུང་གསུམ། དཔེར་ན་ཆེ་བ་ཟེར་དུས་སྒང་ལ་ད་མི་དགེ་བ་དེ་ཚོ་ཀུན་སློང་དངོས་གནས་བྱས་ན་ད་འདི་དགོས་པ་རེད། གཞི་བྱས། བསམ་པ་བྱས། སྦྱོར་བ་བྱས། མཐར་ཐུག་དཔེར་ན་མི་དགེ་བ་བཅུ་གི་ནང་ནས་ལུས་ཀྱི་སྲོག་ཅིག་གཅོད་པ་ཡིན་ན། དཔེར་ན་ཕ་གི་སྲོག་གཅོད་ཡ་ཕ་གི་བསད་ཡ་གི་གཞི་འདི་ག་རེ་ཟེར་ན་ཨ་ནི་ད། དཔེ་འབུ་འདྲ་བོ་ཟེར་ན་འབུ་འདི་གཞི་བྱས། བསམ་པ་འདི་ལ་ངས་འདི་འབུ་འདི་བསད་དགོས་བསམ་ནས་དེ་འདྲའི་གི་དེ་ལ་ཀུན་སློང་ཞེས་རེད་བ། ཀུན་སློང་འདི་བྱས། ད་སྦྱོར་བ་ཟེར་དུས་སྒང་ལ་ད་འབུ་བསད་ཡ་གི་ཅིག་ལག་ཆ་འདུག་ད་གྲི་དང་དེ་འདྲའི་གི་ཅིག་ད་མ་ཁོ་བསད་ཡ་གི་ཐབས་ལམ་བསྟེན་ནས་སྨན་དང་དུག་འདི་འདུག་འདི་ཚོ་སྦྱོར་བ་བྱས། མཐར་ཐུག་འབུ་དེ་མར་བསད་སོང་ན་ཁོའི་སྲོག་དབང་འགག་སོང་ན་ཨ་ནི་སོ་སོའི་རྒྱུད་ལ་ད་འབུ་བསད་པའི་ཉེས་པ་ད་མི་དགེ་བ་ཅིག་འབྱུང་གི་འདུག་ཨ་ཟེར་བ། འོ་དེ་ད་དཔེ་གཅིག་ད་དཔེ་མཚོན་གཅིག་དེ་ར་མ་ད་ཨ་ལས་དུས་ཚོད་ཞུ་འགོ་དེ་ཟེར་བ། འོ་དེ་འདྲའི་ཅིག་ལ་ད་དེ་ཚང་མ་ལ་སྦྱར་ཡ་ཡོད་རེད། ཆེ་འབྲིང་ཆུང་གསུམ་ལ་སྤྱོད་པས་རྣམ་སྨིན་ངན་སོང་དུ་སྐྱེ་ལ། ད་དེ་འདྲའི་གི་མི་དགེ་བ་ཤུགས་ཆེན་པོ་འདི་འདྲའི་ཅིག་འདོད་ཆགས་ཁོང་ཁྲོ་ང་རྒྱལ་དུག་གསུམ་གྱི་དྲག་པོ་ཀུན་ནས་བསླང་བའི་དེ་འདྲའི་ཅིག་མི་དགེ་བ་བྱེད་པ་ཡིན་ན། ཨ་ནི་དམྱལ་བ་སྐྱེ་ཨ། ཨ་ནི་ཡང་དེ་ལས་ནུས་པ་དེ་ཆུང་གི་འདི་འདྲའི་ཅིག་མི་དགེ་བ་བྱེད་པ་ཡིན་ན་ཨ་ནི་ཅིག་ཡི་དྭགས་སྐྱེ་ཨ། དེ་ལས་ཀྱི་ཨ་ནི་ཅིག་ཀུན་སློང་ཤུགས་དྲག་པོ་ཞེ་དྲག་མེད་པ་ཅིག་མི་དགེ་བ་དེ་འདྲའི་བཅུ་བྱེད་པ་ཡིན་ན་ཨ་ནི་ཅིག་དུད་འགྲོ་སྐྱེ་ཨ། འོ་དེ་རྣམ་སྨིན་དུ་ངན་སོང་སྐྱེ་ལ། འོ་དེ་འདྲའི་ཡོང་གི་རེད་ཟེར་བ། འོ་ཡིན་སོང་། Okay. ད་དེ་འདྲའི་མི་དགེ་བ་བཅུ། མི་དགེ་བ་བཅུ་བྱེད་པའི་ལས་དེ་གི་ཨ་ནི་ཅིག་ད་འབྲས་བུ་དེ་ལ་ག་རེ་ག་རེ་ཡོད་ཟེར་ན། ཨ་ནི་ད་ལམ་རིམ་ཆེན་པོ་ཡིན་ན་འོག་ལ་གསུངས་འདུག་ཨ། དེ་འོག་ལ་གསུངས་བཞག་ད་ལྟ་དེ་སེམས་ཤུགས་མ་ག་ཚོད་དེ་བཞག་འདུག་ཨ། ད་དེ་འདྲས་ཀྱི་འབྲས་བུ་དེ་ལ་ཨ་ནི་རྣམ་སྨིན་འབྲས་བུ་བྱེད། རྒྱུ་མཐུན་འབྲས་བུ། བདག་འབྲས། འོ་ད་དེ་འདྲས་ཡོང་གི་རེད་ཟེར་བ། ད་ད་ལྟ་རྣམ་སྨིན་འབྲས་བུ་ཟེར་མཁན་དེ་ཅིག་མི་དགེ་བའི་ལས་ཤུགས་ཆེན་པོ་བསགས་པ་ཡིན་ན། ཨ་ནི་ད་ལྟ་ཅིག་དམྱལ་བ་སྐྱེ་ཡ་དེ་རྣམ་སྨིན་འབྲས་བུ་རེད་ཟེར་བ། ད་མི་དགེ་བ། མི་དགེ་བ་བཅུའི་མི་དགེ་བའི་ད་ལས་འབྲིང་འདྲ་བོ་ཆེ་བ་ཡིན་ན་ཨ་ནི་ཅིག་ཡི་དྭགས་སྐྱེ་ཡ། མི་དགེ་བའི་འབྲས་བུ་ཨ་ནི་ཆུང་ངུ་སྐྱེ་བ་ཡིན་ན་དུད་འགྲོ་སྐྱེ་ཡ། ད་དེ་འདྲའི་གི་རྣམ་སྨིན། ད་རྣམ་སྨིན་མྱང་དགོས་ཡ་དེ་ཁ་སང་ཡ་གི་ཞུས་ཡིན་པ་ཟེར་བ། དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོའི་སྡུག་བསྔལ། འོ་དེ་འདྲའི་གི་ད་མྱང་དགོས་ཡ་རྒྱུ་མྱང་དགོས་ཡ་དེ་ཡང་ཨ་ནི་ཅིག་གོ། སྐྱེ་བ་སྔ་མ་དེ་འདྲའི་གི་མི་དགེ་བའི་ལས་སྡུག་ཅག་བསགས་པའི་རྐྱེན་གྱིས་མྱངས་པ་རེད། དེ་འདྲའི་གི་ལས་མ་བསགས་ན་མྱང་དགོས་ཡ་ཡོད་མ་རེད་བ་ཟེར་བ། དེ་འདྲའི་ཡིན་པ་ཙང་རྣམ་སྨིན་འབྲས་བུ་བྱས། ད་རྒྱུ་མཐུན་རེད། རྒྱུ་མཐུན་འབྲས་བུ་དེ་ལ་ཨ་ནི་བྱེད་པ་རྒྱུ་མཐུན་དང་མྱོང་བ་རྒྱུ་མཐུན་གཉིས་བྱས། བྱེད་པ་རྒྱུ་མཐུན་དང་མྱོང་བ་རྒྱུ་མཐུན། བྱེད་པ་རྒྱུ་མཐུན་ཟེར་དུས་སྒང་ལ། བྱེད་པ་རྒྱུ་མཐུན་ཟེར་དུས་སྒང་ལ་གཅིག་སྐྱེ་བ་སྔ་མ། ད་སྐྱེ་བ་སྔ་མ་འདྲ་ཅིག་ཁོ་སྲོག་གཅོད་མཁན་དང་དེ་འདྲས་ཅིག་ཞེ་པོ་ཅིག་ཡིན་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་དེ་འདྲ་ཁོ་དམྱལ་བ་ན་སྐྱེ། ཡང་དམྱལ་བ་ནས་མར་ཐར་ནས་ཡང་ཁོ་མི་ལུས་འདྲ་བོ་ལེན་སོང་ན། ཡང་ཁོ་སྲོག་གཅོད་ཡ་དེ་འདྲ་དགའ་བོ། ཆུང་ཆུང་སྒང་ནས་སྲོག་གཅོད་ལ་གོམས་ཤེས། དེ་འདྲའི་ཅིག་ལ་ཨ་ནི་བྱེད་པ་རྒྱུ་མཐུན། བྱེད་པ་ཟེར་ནས་སྔར་གྱི་བྱ་བ་བྱེད་ཡ་དང་མཐུན་པར་རོ། མཐུན་པ་ད་དེ་འདྲ་ཡོང་འདུག་དེང་སང་ང་ཚོས། ཅིག་དེང་སང་སྤུ་གུ་ཁ་ཤས་སྤུ་གུ་ཆུང་ཆུང་སྐྱེ་ཡོང་དུས་ན་ག་ནས་འབུ་བསད་ཡ་དགའ་བོ་དང་གོམས་པའི་དབང་གིས་ད་ཁོ་སྐྱེ་བ་སྔ་མའི་དེ་འདྲའི་ཅིག་བསད་ཡ་ལ་བག་ཆགས་མང་པོ་ཅིག་ཁོ་ཡོད་པ་བརྟེན་གྱི་ཁོ་ཡོང་བསྡད་ཀྱི་འདུག་ཨ། ཁ་ཤས་ཀྱི་སྤུ་གུ་ཆུང་ཆུང་སྒང་ནས་མི་སེམས་ཅན་དང་བྱིའུ་འབུ་དེ་ཚོ་བརྩེ་བ། དེ་འདྲས་ཡོང་བསྡད་ཀྱི་འདུག་ཨ། ཁོ་སྐྱེ་བ་སྔ་མ་དེ་འདྲས་ཀྱི་བརྩེ་བ་བྱེད་ཡ་གི་ཁོ་ཡང་གོམས་གཤིས་ཅིག་ཡོད་པ་ཡིན་ཙང་། དེ་ནས་ཁོ་དེ་བྱེད་པ་རྒྱུ་མཐུན་ཟེར་བ། ད་མྱོང་བ་རྒྱུ་མཐུན་ཟེར་དུས་སྒང་ལ་ད་དེ་འདྲས་མི་དགེ་བའི་ལས་བཅུ་མ་བསགས་ནས་མྱོང་ཡ་ག་རེ་མྱོང་བ་ཟེར་ན་ཨ་ནི་ཚེ་འདི་མི་ལུས་ཅིག་ཐོབ་པ་ཡིན་ན། ཚེ་ཐུང་བ། ནད་མང་བ། དཔེར་ན་དམྱལ་བ་འདྲ་བོ་ཅིག་སྐྱེ་བ་ཡིན་ན། ཨ་ནི་དེ་འདྲའི་མྱོང་ཡ་དེ། དམྱལ་བ་སྐྱེ་བའི་སོ་སོའི་ལུས་དང་མ་གི་ག་ས། དམྱལ་བའི་གི་ལྕགས་ཀྱི་མེ་གི་ངོ་བོ་དབྱེར་མེད་འདྲ་བོ་ཆགས་ནས་དེ་འདྲའི་མྱོང་དགོས་ཡ་དེ་ལ་ཨ་ནི་ཅིག་མྱོང་བ་རྒྱུ་མཐུན། འོ་དེ་འདྲའི་ཅིག་མ་གཞུང་ཆེན་མོ་གསུང་གི་ཡོད་རེད་ཟེར་བ། ད་བདག་འབྲས་རེད། དེ་འདྲའི་གི་མི་དགེ་བའི་ལས་བྱས་པར་བརྟེན་ནས་ཨ་ནི་བདག་འབྲས། ད་སྐྱེ་བ་ཕྱི་མ། ལས་བྱས་པ་ཆུད་མ་ཟོས་པར་སྐྱེ་ནས་སྐྱེ་དགོས་རེད། སྐྱེ་བ་བླང་དགོས་རེད། ད་སྐྱེ་བ་ལེན་ས་དེ་ཡང་སྣོད་ཀྱི་འཇིག་རྟེན་གཅིག་ནང་ལ་སྐྱེ་དགོས་རེད། ད་ང་ཚོ་མི་ཡིན་ཕྱིན་ཆད་ལ། ལྷ་ཡིན་ན་ལྷ་ཡི་ཡ་གི་ཅིག་ཁམས། ད་ངན་སོང་ཡིན་ན་ངན་སོང་མ་ཁམས། ད་མི་ཡིན་ན་མི་གི་ཅིག་སྟེང་སྐྱེ་དགོས་རེད་བ་ཟེར་བ། ད་དཔེར་ན་མི་འདྲ་བོ་ཅིག་ཅིག་བདག་འབྲས་འདྲ་བོ་ཅིག་དེ་འདྲའི་མི་དགེ་བའི་ལས་བྱས་པ་དེ་འདྲ་ཅིག་འདུག་སེ་མར་སྐྱེ་བ་ཡིན་ན། ད་དེང་སང་དངོས་གནས་དྲང་གནས་ཅིག་འཛམ་བུ་གླིང་མཐོང་གི་འདུག་བ། དཔེ་ལུང་པ་སྐྱོ་བོ། ཆུ་དེ་འདྲའི་དཀའ་ངལ། མི་དེ་ཚོ་ཡང་དཔེ་ཅིག་དཔེ་མི་སྲིད་གདོང་པ་དེ་ཚོ་སྐྱོ་བོ། དཀའ་ངལ་སྨན་དང་ད་ག་རེ་ཐོག་ལ་ཡིན་ན་ཟས་གོས་གཏམ་གསུམ་ལ་སོགས་པ་དཀའ་ངལ་དེ་འདྲའི་ཅིག་སྒང་ལ་ད་མི་ཚེ་སྐྱེལ་དགོས་ཅིག་ཡོང་གི་འདུག་བ་ཟེར་བ། ད་དེ་ཚོ་སྐྱེ་བ་སྔ་མའི་གི་ལས་དེ་འདྲས་བྱས་པའི་བདག་འབྲས་ཟེར་མཁན་ད། འོ་དེ་འདྲའི་བདག་འབྲས་འདི་ལ་ད་དེ་ཁོ་བསྡད་ནས་བསྡད་དགོས་རེད་ཁོ། དེ་འདྲ་ཨ་ཕི་རི་ཀ་ཕྱོགས་ལ་དཔེ་མི་སྲིད་པའི་ད་ཅིག་སྐྱོ་བོ་དེ་འདྲ་སྟོན་གྱི་འདུག་ནམ་ཟེར་བ། ནི་ཅིག་དུག་ལོག་གོན་ཡ་དེ་ཚོ་མེད་པ་འདྲ་བོ་ཅིག་ཨ་ནི་ཤེས་ཡོན་དེ་ག་ནས་ད་མཐུན་རྐྱེན་ཁག་པོ་རེད་བ། འོ་དེ་འདྲས་ཅིག་ལ་ད་སྐྱེ་ཡ་གི་ཉེན་ཁ་ཡོད་རེད། ད་མི་དགེ་བའི་དེ་འདྲའི་ལས་བྱས་པའི་བདག་འབྲས་དེ་ལ་རེད་བ། ད་མི་དགེ་བ་བཅུ་བྱས་པའི་ལས་དེ་གི་འབྲས་བུ་དེ་ལ་རྣམ་སྨིན་བྱས་རྒྱུ་མཐུན་བྱས་ཨ་ནི་བདག་འབྲས་དེ་ནི་མྱོང་དགོས་འདུག་ཨ། ད་ལྟ་དགེ་བ་བཅུ། དགེ་བ་བཅུ་བྱས་པའི་ཨ་ནི་ལས་དེ་གི་འབྲས་བུ་དེ་ལ་ད་དགེ་བ་བཅུ་དངོས་གནས་དྲང་གནས་ཅིག་ཀུན་སློང་རྣམ་པར་དག་པ་ཅིག་དེ་འདྲའི་ཅིག་གི་བྱས་པ་ཡིན་ན་ཨ་ནི་ཅིག་དགེ་བ་བཅུ་ཨ་ནི་ཆེན་པོ་བྱས་པ་ཡིན་ན། ཡ་ད། འོ་དེ་དེ་འདྲའི་ཅིག་བྱས་པ་ཡིན་ན་ཨ་ནི་ཅིག་ཡ་གི་ཁམས་གོང་མ་ལ་སྐྱེ་ཡ། དེ་ནས་ཀྱི་འབྲིང་བྱས་པ་ཡིན་ན་ད་འདོད་ལྷ་སྐྱེ་ཡ། འདོད་པའི་ལྷ་སྐྱེ་ཡ། དེ་ལས་ཆུང་ངུ་བྱས་པ་ཡིན་ན་ཨ་ནི་མི་ལུས། མི་ལུས་བྱེད་ཡ། དེ་ལས་ཡང་ཅིག་དེ་ལས་ད་དངོས་གནས་དྲང་གནས་ཕུན་སུམ་ཚོགས་པའི་ལས་འདི་བྱས་པ་ཡིན་ན་ཨ་ནི་མི་ལུས་བར་དུ་འབྱོར་ཕྱུག་ཚང་བའི་ཨ་ནི་ཅིག་ལུས་རྟེན་དེ་འདྲ་བཟང་པོ་ཐོབ་ཡ་ཅིག་ཡོང་གི་རེད་ཟེར་བ། ད་ད་ལྟ་དགེ་བ་བཅུ་བྱས་པའི་ལས་དེ་གི་རྣམ་སྨིན་དེ་ལ་ཆེན་པོ་བྱས་པ་ཡིན་ན་ཨ་ནི་ཁམས་གོང་མ་གཟུགས་གཟུགས་མེད་སྐྱེ་ཡ་དེ་ཡོང་གི་རེད། རྣམ་སྨིན་འབྲས་བུ་རེད་བ། ཨ་ནི་འབྲིང་བྱས་ན་འདོད་ལྷ་སྐྱེ་ཡ། འདོད་པའི་ལྷ་སྐྱེ་ཡ། ཨ་ནི་ཆུང་ངུ་བྱས་པ་ཡིན་ན་ཨ་ནི་མིའི་ལུས་རྟེན་དེ་འདྲའི་ཐོབ་ཡ་ཡོང་གི་རེད། ད་རྒྱུ་མཐུན་འབྲས་བུ་དེ་ལ་ཨ་ནི་ཅིག་འོ་དེ་གསུངས་ནི་རེད་བ། ད་རྒྱུ་མཐུན་འབྲས་བུ་དེ་ལ་ཡང་ཨ་ནི་སྐྱེ་བ་སྔ་མའི་ ཅིག་གོམས་པའི་སྟོབས་ཀྱིས་དེ་འདྲའི་གི་སེམས་པ་བཟང་པོ་བྱེད་ཡ་དང་། ཨ་ནི་མི་དགེ་བ་བཅུ་ཚུལ་ཁྲིམས་ཡང་དག་པར་སྲུང་བར་བརྟེན་ནས། ཨ་ནི་ཚེ་འདི་ལ་ཡང་ཅིག་བྱང་ཆུབ་སེམས་ངེས་འབྱུང་བསམ་པ། ཨ་ནི་ཡང་དག་པའི་ལྟ་བ་དེ་འདྲའི་རྒྱུད་ལ་སྐྱེ་ཡ་གི་ཐག་ཉེ་རུ་འགྲོ་ཡ་དང་། གོམས་པ་ཤེས་རུ་འགྲོ་ཡ་དེ་འདྲ་ཡོང་གི་རེད། ད་དགེ་བ་བཅུ་གི་ལས་ཀྱི་འབྲས་བུ་བདག་འབྲས་དེ་ལ་ཨ་ནི་ཅིག་མིའི་ཅིག་འཇིག་རྟེན། སྣོད་ཀྱི་འཇིག་རྟེན་དུ་མར་སྐྱེ་བ་ཡིན་ན་ཨ་ནི་ཅིག་ཟས་ལོངས་སྤྱོད་ལ་སོགས་པ་འབེལ་པོ་མཐུན་རྐྱེན་འཛོམས་པོ། ད་ལྟ་ང་རང་ཚོ་ཡིན་ན་ཅིག་དེ་འདྲའི་ཅིག་ལ་མར་སྐྱེས་ནས་བདག་འབྲས་དཔེ་མི་སྲིད་པའི་བདག་འབྲས། ད་སྐྱེ་བ་སྔ་མའི་ལས་བཟང་པོ་དེ་འདྲས་བྱས་པའི་གི་ལུང་པ་དཀའ་ངལ་མེད་རྒྱུ། ཨ་ནི་དཔེ་ཅིག་མཐུན་རྐྱེན་འཛོམས་པོ་དེ་འདྲའི་ཅིག་ལ་སྐྱེས་བསྡད་ཀྱི་འདུག་ཨ། དེ་ཚོ་གང་ག་ད་སྐྱེ་བ་སྔ་མའི་བདག་འབྲས་རེད་ཟེར་བ། Okay. ད་འདི་ནས་ཀྱི་འདི་ཁ་ས་རྒྱུ་དུས་དང་བདག་འབྲས་སོགས་ཡིད་དུ་མི་འོང་བའི་འབྱིན་ཚུལ་བསམ་ལ། ད་དམྱལ་བ་དེ་འདྲའི་དེ་འདྲའི་སྐྱེ་བ་ཡིན་ན་ཡིད་དུ་མི་འོང་བ་རེད་ཟེར་བ། ད་ང་རང་ཚོ་ལྷ་དང་ལྷ་མིན་དང་དེ་འདྲའི་སྐྱེ་བ་ན་ཁོ་ཡིད་དུ་འོང་བའི་ད་འབྲས་བུ་ཆགས་བསྡད་པ་འོ་དེ་བསམ་ཤོག་ཟེར་བ། ད་ཡ་གི་མི་དགེ་བ་བཅུ་སྤང་དགོས་ཡ། དགེ་བ་བཅུ་སྒྲུབ་དགོས་ཡ། མི་དགེ་བ་བཅུ་ཨ་ནི་མ་སྤངས་ཡོད་ན་མི་དགེ་བ་བཅུ་ལས་བྱས་པ་ཡིན་ན་ཨ་ནི་ངན་སོང་གསུམ་དུ་སྐྱེ་ཡ། ངན་སོང་གསུམ་དུ་སྐྱེ་བ་ཡིན་ན་ཨ་ནི་ད་ཡིད་དུ་མི་འོང་འབྲས་བུ་བྱེད། དེ་ལས་སྤངས་ནས་ཨ་ནི་དགེ་བ་བཅུ་བསྒྲུབས་ན་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡ་དང་། ཨ་ནི་དེ་འདྲས་བྱས་ནས་ཡིད་དུ་འོང་བ་འོ་དེ་འདྲས་ཀྱི་བསམ་ཤོག་སྒོམ་ཤོག་ཟེར་བ། བདེན་པའི་ལེའུ་ལས། རྒྱལ་པོ་སྲོག་ནི་སྲོག་གཅོད་མ་མཛད་ཅིག། སྐྱེ་བོ་ཀུན་ལ་སྲོག་ནི་རབ་ཏུ་ཕངས། དེ་བས་ཡུན་རིང་ཚེ་བསྲིང་སུ་འདོད་པ། ཡིད་ཀྱི་གདུང་བ་སྲོག་གཅོད་མི་འབྱུང་ཞེས་གསུངས་ལ། ད་དེ་ད་ལྟ་འདི་རྒྱལ་པོ་ཁྱོད་ནི་སྲོག་གཅོད་མི། ད་སྲོག་གཅོད་གང་བྱེད་ད་མི་དགེ་བ་བཅུ་དེ་འདྲ་ཅིག་ལུས་ཀྱི་ད་སྲོག་གཅོད་པ་ལ་སོགས་པ་དེ་འདྲའི་མི་དགེ་བ་བཅུ་སྤང་ཡ་སྐོར་དེ་གསུངས་འདུག་ཨ་ཟེར། ཞེས་གསུངས་པ་ལྟར་སྲོག་གཅོད་པ་སོགས་ཀྱི་ཁ་ན་མ་ཐོ་བ་རྣམས་ལ་ཀུན་སློང་ཙམ་ཡང་མི་སྐྱོ་བར་སྡོམ་སེམས་དུ་མང་བསྟེན་ཏེ། ད་དེ་རེད། སྤྱིར་བཏང་ནས་ང་ཚོ་སྡོམ་སེམས་བསྟེན་དགོས་རེད་ཟེར་བ། དྲན་ཤེས་ཀྱི་སྒོ་ནས། དཔེར་ན། དྲན་པ་ཚུལ་བཞིན་བསྟེན་པའི་སྒོ་ནས་ཨ་ནི་ཅིག་སྔ་རྗེས་འདས་པ་རེད། ད་ལྟ་བ་རེད། མ་འོངས་པ་ག་རེ་ཡིན་ན་ད་ང་དེ་འདྲའི་མི་དགེ་བ་བཅུའི་ལས་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་ནས་འདི་འདྲའི་སྡོམ་སེམས་བསྟེན། སྔར་བྱས་པ་དེ་ཚོ་ལ་འགྱོད་སེམས་བསྟེན་ནས། ད་འདི་དངོས་གནས་དྲང་གནས་འགྱོད་སེམས་བསྟེན་ནས་ད་དཔེ་བསགས་སོང་ཨ། ད་འདི་ངས་འདི་བཤགས་ཀྱི་ཡིན། དེ་འདྲའི་འདྲ་བོ་ཅིག་བྱེད་དགོས་རེད་ཟེར་བ། འོ་འདི་གསུངས་རེད། ད་སྲོག་གཅོད་སོགས། སྲོག་གཅོད་སྤོང་བ་སོགས་དགེ་བ་ཐམས་ཅད་འབད་ནས་སྒྲུབ་དགོས་ཡང་། དེ་ཡང་ད་རྗེ་བླ་མས་ད་འདི་ང་ཚོ་ལམ་རིམ་ཉམས་མགུར་མ་རེད་བ། ལམ་རིམ་ཉམས་མགུར་མ། ད་ཡ་གི་ལམ་རིམ་ཉམས་མགུར་སྐབས་སུ་ཨ་ནི། འཆི་བ་མི་རྟག། ད་ལམ་གྱི་རྩ་བ་བཤེས་སྤྲིང་དེ་ཚོ་མར་བཤད་ཚར་བ་བྱས། ཨ་ནི་འཆི་བ་མི་རྟག་པ་མར་དྲན་བྱས། དེ་ནས་ཀྱི་ཨ་ནི་འཁོར་བའི་འཁོར་བ་སྡུག་བསྔལ་གསུམ་གྱི། ངན་སོང་གསུམ་གྱི་སྡུག་བསྔལ་བྱས། ཨ་ནི་དེ་ནས་ཀྱི་སྐྱབས་འགྲོ་བྱས། འོ་འདི་གསུང་དགོས་རེད་ད་དེ། ཤི་ནས་ངན་འགྲོར་མི་སྐྱེའི་གདེང་མེད་ཅིང་། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། ད་དེ་རེད་བ། འཆི་བ་མི་རྟག། འཆི་བ་མི་རྟག་པ་ཟེར་ན་ཨ་ནི་ནམ་རྒྱུན་ང་ཚོས་ནམ་འཆི་ངེས་པ་མེད་པ། ཨ་ནི་དང་པོ་ངེས་པར་འཆི་བ་བྱེད། ནམ་འཆི་ངེས་པ་མེད་པ། ཤི་ནས་ཆོས་མ་གཏོགས་གང་ཡང་མ་དྲན་པ། ད་ང་རང་ཚོ་སུ་གང་ལ་གདེང་ཚོད་ཡོད་མ་རེད་ཟེར་བ། སང་ཉིན་ཤི་གི་རེད། གནངས་ཤི་གི་མ་རེད། གཞེས་ཤི་གི་མ་རེད། འདི་འདྲས་ཀྱི་གདེང་ཚོད་ཅིག་ཡོད་ཟེར་ན། ཨ་ནི་གདེང་ཚོད་རྩ་བ་ཉིད་ནས་ཡོད་མ་རེད། ད་ཁོ་ལས་འབྲས་དབང་གིས། ད་ལས་དབང་གིས་འཕངས་ཡོང་བ་རེད་ཟེར་བ། ཤི་འགྲོ་ངན་འགྲོར་མི་སྐྱེའི་གདེང་མེད་ཅིང་། ད་ཤི་སོང་ན་ཅིག་ད་ངན་འགྲོ་སྐྱེ་གི་རེད་སྐྱེ་གི་མ་རེད། སོ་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 གིས་ཐག་ཆོད་ཐུབ་ཟེར་ན། དེ་ཐག་ཆོད་ཐུབ་མ་རེད། ད་སོ་སོ་ངན་འགྲོ་ལ་མ་སྐྱེ་བའི་ཐག་ཆོད་ཡ་ལ་ག་རེ་བྱེད་དགོས། ཨ་ནི་དངོས་གནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་བསྲུངས་ནས་ཨ་ནི་ཆོས་བྱེད་དགོས་རེད་ཟེར་བ། གདེང་མེད་ཅིང་། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། ད་དེ་འདྲས་ཀྱི་དཀོན་མཆོག་གསུམ་ཟེར་མཁན་དེ་ཨ་ནི་འཁོར་བ་ལ་ཅིག་འཇིགས་སྐྱོབ་གཉིས། འཇིགས་པ་དང་དད་པ་གཉིས། འཁོར་བའི་ངན་སོང་ལ་ཨ་ནི་ཅིག་འཁོར་བའི་སྡུག་བསྔལ་ལས་འཇིགས་ཤིང་སྐྲག་ནས་ཨ་ནི་དད་པ་དེ་དཀོན་མཆོག་གསུམ་ལ་ཕུལ། ཡིད་ཆེས་པའི་དད་པ་དེ་འདྲའི་ཅིག་ལ་ཨ་ནི་དཀོན་མཆོག་གསུམ་ཟེར་བ། སྐྱབས་སུ་འགྲོ་བ། སྐྱབས་འགྲོ་བྱེད། སྐྱབས་འགྲོ་བྱེད། དེ་ཡང་དཀར་ནག་ལས་འབྲས་ངེས་བསམས་ཏེ། ད་དེ་འདྲའི་གི་ཨ་ནི་སྐྱབས་འགྲོ་མར་བཤད་པའི་ཚུལ་དུ་ཨ་ནི་ལས་འབྲས་ཀྱི་རྣམ་གཞག། ད་ལྟ་ལས་དཀར་ནག་གི་ལེགས་པར་བསམས་ཏེ། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལུས་ལ། ད་དེ་འདྲའི་གི་ཅིག་ལས་དཀར་ནག་གི་རྣམ་དབྱེ་དེ་ཚུལ་བཞིན་བསྲུངས་ནས་ཨ་ནི་ཅིག་དགེ་བ་བཅུ་སྒྲུབ་ཡ་དང་མི་དགེ་བ་བཅུ་སྤང་ཡ་དེ་ཨ་ནི་ཚུལ་བཞིན་བསྲུངས་ཤོག། ད་དོན་དག་འདིར་ཞེས་རེད་བ། ཞེས་གསུངས་ཟེར་བ། ད་དེ་རིང་འདི་ངེས་དགོས་ཏེ། ལས་ངེས་པ་ཟེར་བ། ད་ལས་བསགས་ཕྱིན་ཆད་ལ། ལས་དགེ་བའི་ལས་ཡིན་ན་འདྲ། མི་དགེ་བའི་ལས་དེ་ན་བསགས་ཕྱིན་ཆད་ལ་ཨ་ནི་འབྲས་བུ་དེ་མྱོང་དགོས་འདུག་བསམ་ནས་དེ་ཅིག་དགོངས་པ་བཞེས་རེད་བ། ཨ་ནི་ལས་ཕལ་ཆེ་བ། ལས་ཕལ་ཆེ་བ་ཟེར་མཁན་ད་ང་རང་ཚོ་སྡིག་པ་ཆུང་ཆུང་ཅིག་བྱས་པ་ཡིན་ན། ཨ་ནི་དེ་འདྲས་ཀྱི་འབྲས་བུ་དེ་ལ་དཔེ་མི་སྲིད་པའི་ད་ཅིག་སྡུག་བསྔལ་ཆེན་པོ་མྱང་དགོས་ཡ། འོ་དེ་འདྲས་ཀྱི་དགོངས་པ་བསམ་ནས་ཨ་ནི་ཅིག་མི་དགེ་བ་བཅུ་ལ་སྤང་། མི་དགེ་བ་བཅུ་ལ་ཨ་ནི་ཅིག་སྤང་བླང་བྱེད་དགོས་ཡ། ད་ལས་མ་བྱས་པ་དང་མ་འཕྲད་པ། དེ་འདྲས་ཅིག་བསམ་ནས་ཡ་དེ་འདྲས་མི་དགེ་བ་བཅུ་དེ་མ་བྱས་ན་ང་དེ་ཡི་འབྲས་བུ་མྱོང་དགོས་ཡ་མི་འདུག་བསམ་ནས། དེ་འདྲས་ཡིན་པ་ཙང་ཨ་ནི་ད་མི་དགེ་བ་བཅུ་དེ་རྩ་བ་ཉིད་ནས་ངས་བྱེད་ཀྱི་མེད་ཨ། དེ་འདྲས་ཅིག་བྱས་པ་ཡིན་ན་ཨ་ནི་འབྲས་བུ་ཡོང་ཡ་ཡོད་མ་རེད་བ། ལས་མ་བྱས་པ་དང་མི་འཕྲད་པ། ད་བྱས་པ་ཆུད་མི་ཟད་པ་ལས་དེ་བྱས་ཕྱིན་ཆད་ལ་ད་འབྲས་བུ་མྱོང་དགོས་འདུག་ཨ་བསམ་དེ་འདྲས་བྱས་ནས་ཅི་ཡང་མི་དགེ་བཅུ་ལ་བླང་དོར་སྤང་བླང་བྱེད་དགོས་ཡ། འོ་དེ་འདྲས་དེ་ཨ་ནི་ག་དུས་ཡིན་ནའི་གི་ཕ་ཅིག་ཡང་དང་ཡང་དུ་དགོངས་པ་བཞེས་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ། ཨ་ནི་དྲི་བ་འགྲོ་ཡོད་ན་ཟེར་ན། བཀའ་འདྲི་ཞུ་ཡ་གཉིས་འདུག་ལགས་སོ་ལགས་སོ་ལགས་སོ། ཨོ་ཁེ། དང་པོ་དེ། ད་ལྟ་འབུ་ཡོད་རེད་བ། འབུ་ཁ་ཤས་ཕར་གཏོང་ན་ལམ་སང་དཔེ་བཤད་ཀྱི་འདུག་ས། ལ། འབུ། ད་ཁོ་ཞེས་ཡོད་རེད་བ། ཨ་ལ་འབུ་ཨེ། ལགས་སོ་ལགས་སོ། རེད་རེད་རེད། དེ་ཚོ་དཔེ་བཤད་ཀྱི་འདུག་ས། ལགས་རེད་ལགས་རེད། འདི་ག་རེ་རྒྱུ་འབྲས་བུ་རེད། ག་རེ་སྐྱོ་བར་ཟེར་བ། ག་རེ་བྱས་ནས་རྒྱུ་ག་ནས་ཡོང་བ་རེད། ཨ་ལས་རེད་རེད། ག་རེ་བྱས་ནས་འདི་གཅིག་བྱས། ད་འདི་རེད། སྤྱིར་བཏང་ནས་རེད། ད་ང་ཚོ་ཅིག་མཐོང་ཆོས་ལ་རེད་བ། ཁོ་ཆོས་དང་འབྲེལ་ནས་འདྲ་མ་འབྲེལ་ན་སེམས་ཅན་ཕར་ཕྱོགས་ཀྱི་མཐོང་གི་འདུག་ལ་ཞེད་སྣང་ཞེ་པོ་ཅིག་དཔེར་ན་སྦྲུལ་འདུག་ཨ། རྒྱ་གར་ནང་ལ་སྦྲུལ་མཐོང་གི་འདུག་ག་ལ་གང་ག་གིས་བསད་རྐྱང་བྱེད་ཀྱི་རེད་ད། དཔེ་ཅིག་ཁོ་ག་རེ་ཁོ་འདི་སྦྲུལ་ཟེར་དུས་ག་ལ་ཁོས་དུག་རྒྱག་གི་རེད། ཞེད་སྣང་བྱས་ནས་འདི་གི་རྐྱེན་པས་རེད་བ། ད་འདི་སྐྱེ་བ་སྔ་མ་གི་འདི་འདྲའི་གི་དང་གང་ག་གི་ལས་ཁོ་ཡོད་ཨ་ནི་གསུངས་འདུག་ཁ་ཤས་རྐྱེན་གྱིས་ཡོང་གི་རེད། རྐྱེན་རེད་བ། རྐྱེན་དབང་གིས་ཡོང་ཆོག་རེད་ཟེར་བ། འོ་དེ་འདྲའི་ཡོང་འདུག་ཨ། ཁ་ཤས་རེད་བ། འབུ་མཐོང་སོང་ན་ཞེད་སྣང་བྱེད་མཁན། ཞེད་སྣང་བྱེད་ན་ད་ཁོ་ལ་ག་ལེ་ག་ལེ་ཅིག་ཡང་འབུ་ལ་མ་ཅིག་མཐོང་ནས་ཁྲིད་ལ་བཞག་དེ་འདྲ་ཨ་ནི་ང་ལ་ད་འབུ་དེ་ང་ལ་གནོད་སྐྱེལ་གི་མི་འདུག་ཨ་བསམ་ནས་ཡང་ཁོ་ནས་གང་ཟག་ཅིག་ཡང་འདི་འདྲའི་ཆགས་འགྲོ་མཁན་ཡོང་གི་རེད་བ། ད་ཏོག་ཙམ་བལྟས་ཏེ་ཡང་ཅིག་ད་འདི་ལས་ཡིན་སྲིད་ཀྱི་རེད། ད་འདི་ང་ཚོ་བཤད་ཐུབ་ཀྱི་མ་རེད་ཟེར་བ། སངས་རྒྱས་བཅོམ་ལྡན་འདས་མ་གཏོགས་ཅིག་རེད་བ། དེ་འདྲའི་སྤྱི་ཚོགས་ནང་ཡོང་བསྡད་ཀྱི་འདུག་ཨ། ཡིན་ནའི་ད་འདི་ཞེད་ཟེར་མཁན་དེ། སྤྱིར་བཏང་ནས་ཞེད་ཟེར་མཁན་དེ། སོ་སོ་གི་མ་སེམས་ཀྱི་དངངས་སྐྲག་གིས་བཟོ་བསྡད་ཀྱི་རེད་ཟེར་བ། དཔེར་ན་འབུ་ཅིག་ཅོག་ཙེ་སྒང་ལ་བཞག་པ་ན་ཁོ་གིས་ང་ཚོར་དེ་འདྲའི་གི་ཅིག་ལུས་ངག་ལ་གནོད་ཐུབ་ཡ་ད་ཨ་ཡོད་ན་བསམ་གྱི་རེད་བ། རེད། ད་ཞེད་སྣང་ཟེར་མཁན་གཙོ་བོ་སོ་སོ་གི་སེམས་ཀྱིས་མ་བཟོས་ནས་དེ་འདྲ་ཡོང་གི་རེད། ཡོང་འདུག་ཨ་ཟེར་བ། འོ་འདི་འདྲ་ཟེར་བ། ད་འདི་སྐྱེ་བ་སྔ་མའི་ལས་འདི་འདྲའི་འབྲེལ་བ་བྱུང་ཡོད་པ་ཟེར་ན་ད། ང་དང་ང་རེ་བཤད་ཁག་པོ་ཤིན་ཏུ་རེད་ཟེར་བ། ཨོ་ཁེ། དེ་ནས་བཀའ་འདྲི་ཞུ་ཡ་གཉིས་པ་དེ། མི་གཞན་དག་ང་ལ་བཀའ་བཏང་གི་འདུག་ས། ལགས་ལགས། ཚིག་རྩུབ་དང་ལ་སོགས་པ་ཚིག་སྡུག་ཅག་ལབ་ཀྱི་འདུག་འདི་རྒྱུ་ག་ནས་ཡོང་བ་རེད། འོ་ད་དེ་རེད། སྤྱི་ཚོགས་ནང་ལ་དངོས་གནས་ཡོང་བསྡད་ཡོད་རེད་བ་ཟེར་བ། སྤྱི་ཚོགས་ནང་ལ་ཅིག་ཕར་ལ། སྤྱིར་བཏང་ནས་ད་སྐྱོན་དང་ཡོན་ཏན་ཟེར་མཁན་དེ་ཡོད་ཡོད་པ་རེད་བ། མཐའ་གཅིག་ཏུ་འདི་ཡོན་ཏན་རེད། མཐའ་གཅིག་ཏུ་འདི་སྐྱོན་རེད་ཟེར། ད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་གོ་འཕང་དེ་འདྲའི་གནས་ཚུལ་ག་རེ། ང་རང་སྤྱི་ཚོགས་ནང་ལ་སྐྱོན་དང་ཡོན་ཏན་ཟེར། སྐྱོན་དང་ཡོན་ཏན་ཟེར་ན་ཕར་ཕྱོགས་ལ་ལྟོས་ནས་ཡོན་ཏན། སྡུག་ག་ལ་ལྟོས་ནས་ཡག་ག་ཡོན་ཏན། ཡག་ག་ལ་ལྟོས་ནས་སྡུག་ག་དེ་འདྲའི་སྐྱོན་ཡོན་ཏན་ལྟ་དགོས་རེད་བ་ཟེར་བ། དེ་འདྲའི་སྤྱི་ཚོགས་ནང་ལ་མར་ཁ་བཏང་ཡ་དང་དེ་འདྲའི་ཡོང་འདུག་བ། ད་དེ་འདྲའི་དེ་ད། སྤྱིར་བཏང་ནས་སྐྱེ་བ་སྔ་མའི་དེ་འདྲའི་ཡང་འབྲས་བུ་ཡོང་ཆོག་གི་རེད་ཟེར་བ། ཡིན་ན་ཁ་ཤས་ད་ཁོ་རྐྱེན་གྱིས་ཡོང་གི་རེད་བ། རྐྱེན་དབང་གིས། ཅིག་ང་ཚོ་མཚམས་མཚམས་སྐད་འབོད་འགྲོ་གི་འདུག་ཨ། སྐད་འབོད་འགྲོ་དུས་སྒང་ལ་མི། སྐད་འབོད་འགྲོ་དུས་སྒང་ལ་མི་གཅིག་ལབ་དུས་སྒང་ག་ཆ་ལ་ལབ་བསྡད་ཀྱི་འདུག་ཨ། རོ། ད་དེ་ཚོ་ཅིག་སྐྱེ་བ་སྔ་མའི་ཅིག་ཡིན་གཅིག་མིན་གཅིག་ཅིག་དེ་འདྲའི་གི་ལས་འབྲས་རྣམ་གཞག་ཅིག་བཞག་ཐུབ་ཀྱི་ཡོད་ན་བསམ་གྱི་འདུག་རོ། སྐད་འབོད་འགྲོ་དུས་སྒང་ལ་ནི་གཅིག་ལབ་དུས་སྒང་ལ་སྡུག་ཅག་ལབ་དུས་སྒང་གས་ཅིག་ལག་པ་བརྐྱངས་ནས་ལབ་ཡ་ཡོང་འདུག་ཨ་ཟེར་བ། ད་དེ་ཚོ་སྒང་ག་རྐྱེན་དབང་གིས་དེ་འདྲ་ཡོང་སྲིད་ཀྱི་རེད་ཟེར་བ། ཡོང་བསྡད་ཀྱི་འདུག་ཨ་ཟེར་བ། ཡོང་བསྡད་ཀྱི་འདུག་ཨ། ཡིན་ནའི་གི་ད་དེ་འདྲའི་མི་ལ་སྡུག་ཅག་ལབ་ཡ་དེ། སོ་སོ་ལ་མི་གིས་སྡུག་ཅག་ལབ་པ་ཡིན་ན་དེ་བཟོད་པ་སྒོམ་ཡ་དེ་དཔེ་གལ་ཆེན་པོ་ཟེར་བ། ཁོས་ཀྱིས་རྐུ་མ་ལབ་པ་ཡིན་ན་སོ་སོ་རྐུ་མ་ཆགས་ཡ་ནི་གལ་ཡོད་མ་རེད་ཟེར་བ། ཁོ་ལ་དེ་ཙམ་གྱི་ཕན་ཡ་གལ་ཡོད་མ་རེད། དེ་ཚོ་ཁོ་ལབ་ཡ་དེ་སོ་སོ་བཟོད་པ་སྒོམ་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་གི་དེ་འདྲའི་བཟོད་པ་སྒོམ་པའི་འབྲས་བུ་དེ་ལ་ཨ་ནི་གཟུགས་བཟང་བ་དང་སྐད་སྙན་པ་དེ་འདྲའི་ཡོང་ཡ་དེ་ཁོ་གཞུང་ཆེན་མོ་ལ་གསུངས་འདུག་ཨ་ཟེར་བ། དེ་སྐད་ལ་དེ་རིང་ང་རང་ཚོ་ཏིང་ངེ་འཛིན་རྒྱལ་པོ་མདོ། ལོ་ལོ་ལོ་ལོ། གཅིག་ཡོད་རེད་བ། ལུང་གཅིག་ཡོད། དེ་ནས་དེ་འོག་ལ་ཡང་བསྐྱར་ཚིགས་བཅད་གཉིས་ཡོད་རེད་བ། ལོ་ལོ། ཚིགས་བཅད་གཉིས་པ། ཨ་ལས་ཏིང་ངེ་འཛིན་རྒྱལ་པོའི་མདོ་ལས། ཟླ་བ་སྐར་མ་ཟེར་ཡིན་རེད། ཨོ་ཁེ། འདི་འགྲོ་ཚར། དེ་ནས་དེ་འོག་ལ་ཚིགས་བཅད་གཅིག་ཡོད་རེད། དེ་ནས་དེ་འོག་ལ་གསུམ་པ་གཅིག་ཡོད་རེད། གསུམ་པ་སྐོར་ལ། གསུམ་པ་འདི་ཧ་གོ་གི་མི་འདུག་ས། མདོ་རེད་ག་རེད། མདོ་རེད་པས། མདོ་རེད། མདོ་རེད། ཨ་ལས་གསུམ་པ་འདི་རེད། བདེན་པའི་ལེའུ་རེད་པས། བདེན་པའི་ལེའུ། བདེན་པའི་ལེའུ་ལས། རྒྱལ་པོ་ཁྱོད་ནི་སྲོག་གཅོད་མ་མཛད་ཅིག་སྐྱེ་བོ་ཀུན་ལ་སྲོག་ནི་རབ་ཏུ་ཕངས། དེ་བས་ཡུལ་ནི་ཚེ་སྲིང་སུ་དག་འདི་རེད་པས། ནོ་དགེ་བཤེས་ལགས་འདི་མ་རེད། མི་དགེ་བ་ནི། ཏིང་ངེ་འཛིན་རྒྱལ་པོའི་མདོ་དེ་རེད་བ། ཏིང་ངེ་འཛིན་རྒྱལ་པོ་དང་། ཏིང་ངེ་འཛིན་རྒྱལ་འདི་དང་ད་ཁོ་དཔེ་དང་སྦྱར་དོ། ཟླ་བ་དཀར་མོ། ཨོ་ཁེ་ཨོ་ཁེ། ཏིང་ངེ་འཛིན་རྒྱལ་པོ་མདོ། ཟླ་བ་དཀར་མོ་རི་དང་ས་གཞི་ལ་ཟེར་བ། ཡ། ཏིང་ངེ་འཛིན་རྒྱལ་པོ་མདོ་རེད། ལགས་རེད། ཨོ་ཁེ། ཨོ་ཁེ། དགེ་བ་མཆོག་རྣམས་ཐམས་ཅད་ཀྱི། རྩ་བ་མོས་པར་ཐུབ་པས་གསུངས། དེ་ཡང་རྩ་བ་རྟག་ཏུ་ནི། རྣམ་སྨིན་འབྲས་བུ་བསྒོམ་པའོ། ཨ་ལས་ལགས་སོ་ལགས། འདི་རེད་པས། ཨོ་ཁེ། དགེ་བའི་མཆོག་རྣམས་ཐམས་ཅད་ཀྱི་རྩ་བ་མོས་པར་ཐུབ་པས་གསུངས། འདི་ཁྱོན་ནས་དོན་དག་ཧ་གོ་གི་མི་འདུག་ས། ཨ་ལས། དགེ་བའི་མཆོག་ནི་རེད་བ། དགེ་བའི་མཆོག་ནི་ཐམས་ཅད་ཀྱི། རྩ་བ་མོས་པར་ཐུབ་པས་གསུངས། ད་དགེ་བའི་མཆོག་རེད་བ། དགེ་བའི་མཆོག་ཟེར་དུས་ག་ལ་ད་ང་ཚོ་གཙོ་བོ་ད་ནི་དགེ་བ་ལ་མཐའ་ཡས་པ་ཡོད་རེད་བ། ཡིན་ནའི་སྐབས་འདིར་ཨ་ནི་དགེ་བའི་མཆོག་ཟེར་དུས་ག་ལ་ད་དགེ་བ་བཅུ་བྱེད། དགེ་བའི་མཆོག་རྣམས་ཐམས་ཅད་ཀྱི། རྩ་བ་མོས་པ་ཐུབ་པས་གསུངས་ཟེར་བ། རྩ་བ་དེ་དེ་འདྲའི་གི་ད་དགེ་བའི་མཆོག་དེ་བྱེད་དགོས་ཡ་དེ་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། དེ་ཡང་རྩ་བ་རྟག་ཏུ་ནི་རྣམ་སྨིན་འབྲས་བུ་བསྒོམ་པ་ཡིན། དེ་ཡི་རྩ་བ་རྟག་ཏུ་ནི་རྣམ་སྨིན་འབྲས་བུ་བསྒོམ་པ་ཡིན་ཟེར། ད་ང་རང་ནམ་རྒྱུན་ཅིག་འབྲས་བུ། རྣམ་སྨིན་འབྲས་བུ་ད་དེ་འདྲའི་གི་ད་མི་དགེ་བ་བཅུ་བྱུང་བ་ལ་བརྟེན་ནས་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོའི་དེ་འདྲའི་གི་རྣམ་སྨིན་སྐྱེ་དགོས་ཡ། དགེ་བ་བཅུ་ཨ་ནི་བསྒྲུབས་པ་ལ་བརྟེན་ནས་ཨ་ནི་ཡ་གི་ཅིག་ཁ་ས་ཁམས་གོང་མ་དང་འདོད་ལྷ་དང་ཨ་ནི་མི་ལུས་ཐོབ་དགོས་ཡ། ད་དེ་འདྲའི་གི་ཨ་ནི་ཅིག་སྐྱེ་བ་ཕར་སྒོམ་ཡག་གི་དེ་འདྲའི་གནས་ཚུལ་མེད་འགྲོ་བ་རེད་བ། རྣམ་སྨིན་འབྲས་བུ་བསྒོམ་པ་དགོས་ཞེས་གསུངས་པ་ལྟར་སྤྱིར་དགེ་བ་ཡང་མཐའ་དག་སྤོང་ལ། ཁྱད་པར་ཡང་སྒོ་གསུམ་གྱི་མི་དགེ་བ་བཅུ་ཆེ་འབྲིང་ཆུང་གསུམ་གྱི་རྣམ་སྨིན་དུ་སྐྱེ་བ་ངེས། ད་དོན་དག་འདི་འདྲ་བ་རེད་ཤག་རེད་བ། ལོང་། ཨ་ནི་བ། ས་གཞི་བུ་གཞི་ཆུ་གཞི་མེ་ཏོག་གྲང་བ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ།